འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་དུ་གྱུར། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། ཨང་རེད་ད། ཡང་བསྐྱར་ག་རེ་ཟེར་དགོས་རེད། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་ཟེར་འདི་དངོས་གནས་དཀའ་ལས་ཁག་པོ་རེད། ང་ཚོ་ནི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་ཐོབ་པ་རེད། ཐོབ་ཡོད་པ་གཞིར་བཟུང་གི་ཐོག་ནས་སངས་རྒྱས་ཀྱི་བསྟན་པ་ཡང་མཇལ་བ་རེད། དགེ་བའི་བཤེས་གཉེན་དམ་པ་དེ་ཚོ་ཡང་མཇལ་རྒྱུ་ཡོད། ད་དུས་ཚོད་འདི་འདྲའི་ཅིག་སྐབས་ལ་སོ་སོ་གིས་འདི་དངོས་གནས་རང་བེད་སྤྱོད་ཡག་པོ་མ་བཏང་བ་ཡིན་ན། སླར་ཡང་མི་ལུས་རིན་པོ་ཆེ་ཐོབ་ཡས་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། དེ་ཡིན་དུས་གང་ལ་ཡང་བསྐྱར་ང་ཚོ་ད་ཉི་མ་ཁ་ཤས་ཤིག་ང་ཚོ་བུ་ཕྲུག་གི་ཚོགས་པ་ཚོགས་གནང་གི་ཡོད་རེད། ཚོགས་པ་ཚོགས་པ་དེ་འདུག་ལྟ་གི་ཡིན་ན་ང་རང་ཚོ་དངོས་གནས་སྐལ་བ་བཟང་པོ་རེད་ཤག་ཚེ་རབས་ནས་ཚེ་རབས་མང་པོ་ཅིག་སོ་སོའི་གི་ལས་ཅིག་བསགས་ཡོང་དུས་གང་ལ་ཚང་མ་རུག་རུག་མཉམ་དུ་བསྡད་ནང་མི་གཅིག་ནང་བཞིན་བསྡད་དེ་ཡང་། ཀྱང་སྔོན་མ་སོ་སོའི་གི་བསོད་ནམས་ཀྱི་ཚོགས་བསགས་པ་རེད། དེ་ཡིན་དུས་གང་ལ་ངས་ལབ་ཡས་དེ་ག་རེ་ཟེར་ན། དངོས་གནས་གཅིག་གཅིག་ལ་ཕར་མཐུན་པོ་འཆམ་པོ། གཅིག་གཅིག་ལ་ཕར་ཁ་བཏང་གཏུག་རེས་ངན་ཚད་འཁྲུག་པ་རྒྱབ་བྱས་དེ་འདྲས་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། སོ་སོའི་བསོད་ནམས་བསགས་པ་རེད། མཉམ་དུ་དེ་ནས་ཕེ་མི་ལི་གཅིག་ནང་བཞིན་ནང་མི་གཅིག་ནང་བཞིན་བསྡད་དགོས་རེད་བ། དེ་ཡིན་དུས་གང་ཆོས་ཡང་དག་པ་ཅིག་བྱེད་གོ་སྐབས་དེ་ཏོག་ཙམ་རག་པ་དེ། བེད་སྤྱོད་ད་ལྟ་ནས་མ་བཏང་བ་ཡིན་ན་ལོ་ཡར་རྒས་ཚར་སོང་ན་བྱེད་ཐུབ་མ་རེད་ད། ང་དེ་འདྲ་ལབ་གི་ཡོད། དེ་འདྲ་སྤུ་གུ་ཆུང་ཆུང་དེ་འདྲ་ཡོད་རེད་དེ། ཁྱེད་རང་ཚོ་ད་སློབ་སྦྱོང་བྱེད་ཡས་ཀྱི་དུས་ཚོད་རེད། འདིའི་སྐབས་མཚམས་དེ་ལ་དངོས་གནས་གཟབ་གཟབ་བྱས་ནས་ད་ཅིག་ཤེས་ཡས་ཀྱི་ཐབས་ཤེས་འདྲ་དང་ཉམས་ལེན་འདྲ་བྱས། སོ་སོའི་སེམས་པ་དེ་བཟང་པོ་བཟོ་ཡས། ངས་འདི་ག་དུས་ཡིན་ནའི་སྐད་ཆ་ག་ཚོད་ཀྱི་དཔེ་ཆ་མཁས་པ་ཡིན་ནའི་སེམས་འདི་བཟང་པོ་མེད་ན་ཕན་ཐོགས་ཀྱི་མ་རེད། ག་ཚོད་ཀྱི་རྒྱུ་ཕྱུག་པོ་ཡིན་ནའི་སེམས་བཟང་པོ་མེད་པ་ན་ཕན་ཐོགས་ཀྱི་མ་རེད། ད་འདིར་དང་། སེམས་པ་འདི་བཟང་པོ་བྱེད་དགོས་རེད། གཅིག་གཅིག་ལ་ཕར་གཅིག་ནག་པོ་བྱེད་ཁ་བཏང་ཡ། གཅིག་གཅིག་ལ་ཕར་གནོད་པ་སྐྱེལ་བསམ་བློ་བཏང་ཡ་འདི། སོ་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 མེད་པ་བཟོ་གི་རེད་མ་གཏོགས་ཕར་ཕྱོགས་དེ་ལ་ག་གེ་གནོད་ཡོད་མ་རེད་དེ། འོ་འདི་བསམ་བློ་བཏང་ནས་ང་ཚོ་ཆོས་བྱེད་ཡ་འདི་ཡག་ཤོས་ག་རེ་བྱེད་དགོས་འདུག་ཟེར་ན་སེམས་པ་བཟང་པོ་བཟོ་ཡ་དེ། སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན་ཟེར་ལབ། ད་བསམ་པ་བཟང་པོ་འདི་ཆོས་སྐད་ཐོག་ལ་རྫིག་པོ་རེ་ཅིག་ལབ་པ་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་ཡོད་རེད། དེ་རྩིས་ཟིན་པ་དགོས་ཀྱི་རེད། ད་དེ་རེད། དེང་སང་བྱང་ཆུབ་ཀྱི་སེམས་དེ་རང་གི་རྒྱུད་ལ་ཡོད་བཞིན་པ་དེ་ཡར་སྐྱེ་ཡས་ཀྱི་ཐབས་ཤེས། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག་ཟེར་སྨོན་ལམ་སྐད་དེ་བཏབ་ཀྱི་ཡོད་རེད། སྐབས་སྐབས་ལ་དེ་སྨོན་ལམ་བཏབ་ན་ཡག་པོ་རེད། འོ་དེའི་ཆེད་དུ་སྡེ་སྣོད་གསུམ་སློབ་སྦྱོང་བྱས་ཏེ་འདི་རེད། ཁ་སང་ང་ཚོ་ཡ་ནས་མར་བཤད་སྐྱབས་འགྲོ་སེམས་བསྐྱེད་ཡིག་བརྒྱ་མཎྜལ་བླ་མའི་རྣལ་འབྱོར་དང་བཅས་པ། དེ་ནི་སྙིང་ཐིག་སྔོན་འགྲོའི་ལུགས་ལྟར་དུ་བྱས་པ་དང་ནང་གི་སྔོན་འགྲོ་ལྔ་འདུག་ག་ད་དེའི་ནང་ནས་སྐྱབས་འགྲོ་དེ་གོང་དུ་སོང་ཟིན་པ་རེད། སེམས་བསྐྱེད། སྐྱབས་འགྲོ་དེ་ལམ་ལོག་པ་ལས་ལམ་ཡང་དག་ལ་འགྲོ་ཡས་ཀྱི་ཐབས་ཤེས་ལ་སྐྱབས་སུ་འགྲོ་དགོས། སྐྱབས་འགྲོ། སྐྱབས་འགྲོ་འདི་ལ་བརྙས་བཅོས་གཏང་རྒྱུ་ཡོད་མ་རེད། སྐྱབས་འགྲོ་ཟེར་མཁན་དེ་ད་གང་ལས་དང་པོ་པ་དེ་ཚོ་ད་ཆུང་ཆུང་རེད། དེ་ད་གང་སུས་ནས་བྱེད་ཆོག་གི་རེད་པ་ཟེར་དེ་འདྲའི་བརྙས་བཅོས་བཏང་ཡས་ཡོད་མ་རེད། སྐྱབས་འགྲོ་མེད་ན་ཁྱེད་རང་ནམ་མཁའ་ལ་འཕུར་གྱི་ཡོད་ནའི་ག་གེ་ཧ་ལས་ཡོད་མ་རེད། སྐྱབས་སུ་མ་འགྲོ་ན། དེས་སེམས་ཅན་ལ་ཕན་གྱི་མ་རེད། ནམ་མཁའ་ལ་འཕུར་བ་དེ། ས་ལ་འཛུལ་རྫུ་འཕྲུལ་ཞེ་པོ་དང་མངོན་ཤེས་ཡོད་དེ་འགས་དེ་ཁ་ཤས་དེ་འདྲ་ཡོད་རེད། ཕྱི་རོལ་པ་ལ་ལྟོས་པ་དེ་འདྲ་མངོན་ཤེས་དེ་འདྲ་ཡོད་པ་ཡིན་ནའི་སྐྱབས་སུ་མ་འགྲོ་ན་ཕན་ཐོགས་མ་རེད། ལམ་ཡང་དག་ལ་འགྲོ་གི་མི་འདུག་བ། ལམ་ཡང་དག་ལ་འགྲོ་བའི་ཆེད་དུ་སྐྱབས་སུ་འགྲོ་དགོས་ཀྱི་རེད། ལམ་ཡང་དག་ལ་འགྲོ་བ་ཡང་འགྲིག་གི་མ་རེད། ལམ་ཡང་དག་ལ་ཐེག་པ་དམན་པའི་ལམ་གཅིག་དང་ཐེག་པ་ཆེན་པོའི་ལམ་གཅིག་གཉིས་འདུག་བ། ལམ་ཡང་དག་ལ་ཡང་། འོ་ཐེག་པ་དམན་པ་འདི་ག་རེ་རང་དོན་ཁོག་ཏུ་བཅུག་ནས་བྱེད་ཀྱི་ཡོད་རེད། འདི་གིས་སངས་རྒྱས་ས་ལ་འགྲོ་ཐུབ་མ་རེད། ཐར་པ་ཐོབ་པ་ཡིན་ན་ཡང་། དེང་སང་ལམ་ཡང་དག་གི་ནང་ནས་ཐེག་པ་ཆེན་པོའི་ལམ་ལ་འཛུལ་འགྲོ་གི་འདུག་ཐེག་པ་ཆེན་པོའི་ལམ་ལ་འཛུལ་བར་བྱེད་པ་ལ་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཡར་སྐྱེ་དགོས་རེད། འོ་དེང་སང་སེམས་བསྐྱེད་ཟེར། འོ་ད་སེམས་བསྐྱེད་སྐོར་ལ་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད། སེམས་བསྐྱེད་ལ་ད་ག་ཚོད་ཡིན་ན་མ་ཤེས་ན་དངོས་སུ་ལག་ལེན་བསྟར་ཡ་དེ་ལ་ཕར་ཕྱིན་དྲུག་གི་ཐོག་ནས་འཇུག་པ་སེམས་བསྐྱེད་ཟེར་དེ་ཡིན་པ། ད་ཕར་ཕྱིན་དྲུག་གི་རྣམ་གཞག་དེ་ཕལ་ཆེར་ང་ཚོ་གོང་དུ་སོང་ཟིན་པ་རེད། ཕར་ཕྱིན་དྲུག་གི་རྣམ་གཞག་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་དེ་གས་དེ་བྱང་ཚད་གང་པོ་དེ་ཐམས་ཅད་དེ་རང་གི་རྒྱུད་ལ་སེམས་པ་བཟང་པོ་བཟོ་ཡ་དེ། སྤྱོད་ལམ་ཟེར་ནས་སྤྱོད་ལམ་ཡག་པོ་དེ་སུ་རེད། ཞི་ཞིང་དུལ་བ་ཉམ་ཆུང་བྱེད་མཁན་དེ་སྤྱོད་ལམ་ཡག་པོ་དེ་རེད་ད། འདུལ་བའི་ནང་ལ། རྗེ་བཙུན་མི་ལ་རས་པ་ཞེས་ཆོས་ཟླ་བའི་ཐུབ་པས་ངས་མ་ཤེས་རང་སེམས་འདུལ་ན་འདུལ་བ་ཡིན་གསུང་བ་འདི་རེད། ད་མ་འདྲ་ང་ཤེས་མེད་བསམ་པས་སོ་སོའི་སེམས་དེ་འདུལ་ན་འདུལ་བ་རེད་ད་ཚར། འོ་སེམས་འདི་མར་ཁོག་གྱོང་པ་ནང་བཞིན་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་ཚིགས་བཅད་ཅིག་ག་རེ་ཟེར་དགོས་རེད། བཀའ་རྩོམ་དེ་འདྲ་ཡོད་རེད། མར་ཁོག་གྱོང་པོ་ཟེར་མར་དག་ས་གི་ཀོ་བ་འདུག་ག། མར་དག་སའི་ཀོ་བ་དེ་སྤྱིར་བཏང་མར་ཟེར་མཁན་དེ་ག་བ་ལ་ཕར་ཅིག་རྗེས་སུ་ནས་ཁོ་ཕར་མཉེན་པོ་བཟོ་ཡ་གི་ཐབས་ཤེས་རེད། མར་ཁོག་གྱོང་པོ་ཁོ་ད་མར་མཉམ་དུ་འདྲེས་དེ་ཡོད་རེད། ད་དུང་མཉེན་པོ་བཟོ་ཡ་ཡོད་མ་རེད། དེ་ཡིན་ཙང་སེམས་པ་གྱོང་པོ་དེ་དེ་བཟོ་ཐུབ་མ་རེད་ད། དཔེ་མ་སྲིད་སྡུག་ཅག་རེད་འདུག་བ། འོ་རྒྱུ་མཚན་དེ་ཡི་ཕྱིར་སེམས་ཞི་ཞིང་དུལ་བ་བཟོ་ཡ་གི་ཐབས་ཤེས་འདི་རེད་ཟེར་བ་ད། འདི་སུས་བྱེད་ཀྱི་འདུག་ནས་འདི་རེད་ད། ཁོ་ཆོས་བྱེད་ཀྱི་འདུག་ནས་རེད་མི་འདུག་ནས་རེད། ཁོ་སེམས་བཟང་པོ་ཡོད་ན་ཆོས་བྱེད་ཀྱི་ཡོད་རེད་ད། ག་རེ་ག་འདུག་བཤད་ན། འོ་རྒྱུ་མཚན་དེ་ཡི་ཕྱིར་ང་ཚོ་དེ་སློབ་སྦྱོང་བྱེད་དང་གོ་སྐབས་རག་ཡས་དེ་ད་དེ་རེད། ད་དེ་རིང་ངས་མང་པོ་རང་འགྲོ་མེད། དུས་ཚོད་ཏོག་ཙམ་ཉུང་ཙམ་བྱས་རེད་བ། ནམ་ད་ཆུ་ཚོད་8་པ་ཚོ་ལ་ང་ཚོ་འདུག་ཅིག་པ་གྲོལ་བཞག་ན་འགྲིག་མེད་འགྲོ། 8་པ་ཚོ་རེད་བས། འོ་རེད་འདུག་ཟིན། ད་དེ་མགྱོགས་སུ་གྲོལ་ན་འགྲིག་ས་རེད། གང་ལྟར་ཡང་ངས་ཟེར་ཡས་དེ་ཆོས་བྱས་པ་དེ་སེམས་ནང་ལ་བཞག། སེམས་ལ་བཞག་ནས་སོ་སོའི་ནམ་རྒྱུན་སྤྱོད་ལམ་དེ་དང་མཉམ་དུ་འབྲེལ་གྱི་ཐབས་ཤེས་བཏང་དགོས་རེད། འོ་ད་ཆོས་ཐོས་ལོ་དང་གོ་ལོ་བྱས་ན་འགྲིག་གི་མ་རེད། གོ་མ་རེད། ཐོས་པ་རེད། ཧ་གོ་གི་ཡོད་རེད། བེད་སྤྱོད་མ་བཏང་ན་སེམས་དང་འབྲེལ་གི་མ་རེད། སེམས་དང་མ་འབྲེལ་སོང་ན་སེམས་ཞི་ཞིང་དུལ་བ་བཟོ་ཐུབ་མ་རེད། དེང་སང་བདུད་བཞི་བཅོམ་ཟེར་ཡ་དེ་བདུད་ཉོན་མོངས་པའི་བདུད་འོ་དེ་རེད། ད་བདུད་གཞན་དག་ག་གེ་མ་རེད། བདུད་དེ་བསྡད་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་ཉོན་མོངས་པའི་བདུད་ཟེར་འདི་རེད། འཆི་བདག་གི་བདུད་ཟེར་ང་ཚོ་ཤི་འགྲོ་གི་འདུག་ཨ། འོ་ཤི་ཡ་ནི་སུ་གཅིག་ཐར་གི་མ་རེད། བདུད་ངན་ཤོས་གཅིག་འདི་རེད། ཤི་བ་དེ། ཕུང་པོའི་བདུད་དེ་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་པོ་འདི་འདི་སྐྱེ་བ་ལེན་ཚར་དུས་སྒང་ལ་སྡུག་བསྔལ་ཡོད་ཐག་ཆོད་ད། སྡུག་བསྔལ་གྱི་རྒྱ་མཚོའི་ནང་ལ་སྐྱེས་པ་ད་ཕུང་པོ་ཡོད་ཚར་བའི་རྗེས་ལ་སྡུག་བསྔལ་གྱི་གཞི་རེད། ཕུང་པོའི་བདུད་རེད། དེ་ནི་ལྷ་ཡི་བུའི་བདུད། ལྷ་ཡི་བུའི་བདུད་ཟེར་སྐྱིད་པོ་བཏང་ནས་ཕ་འདི་སེམས་གཡེང་འགྲོ་ཡ་ཅིག་མི་འདོད། འོ་དེ་བདུད་ཅིག་རེད་དེ། བདུད་བཞི་འདི་བཅོམ་དགོས་རེད། གཞན་བདུད་ཕྱི་ལོགས་ལ་བཅོམ་ཡས་གང་ཡོད་མ་རེད། དགྲ་རུ་བཅོམ་ཟེར་དགྲ་སུས་བཅོམ་གི་མ། ག་ཚོད་བར་དུ་བཅོམ་དགོས། འཇིག་རྟེན་འདི་ནང་ལ་ཁྱེད་རང་གི་དགྲ་ཡོད་ཟེར་དགྲ་གཅིག་བཅོམ་གཅིག་བཅོམ་ཟེར་དགྲ་བཟོ་ཡས་ཡོད་མ་རེད། དེ་འདྲའི་བསམ་བཏང་ན། ད་དགྲ་བཅོམ་དགོས་ཡ་དེ་ངོ་མ་དེ་ཡོད་དེ་འགས་དེ་ཉོན་མོངས་དུག་གསུམ་དེ་འགས་དེ་བཅོམ་ད་དགྲ་ཡོངས་རྫོགས་བཅོམ་ཚར་རེད། ཁྱེད་རང་སངས་རྒྱས་རེད། འོ་ད་རྒྱུ་མཚན་དེའི་ཆེད་དུ་ང་ཚོ་དེ་བཤད་དགོས། ཁ་སང་ང་ཚོ་དེའི་མཚམས་དེ་ལ་ད་ཕར་ཕྱིན་དྲུག་གི་རྣམ་གཞག་དེ་ཚོ་སྐོར་བཤད། ད་དེའི་རྗེས་ད་རང་ལ་མ་ཞེས་གསུངས། ད་དེའི་མཚམས་དེ་ཡིན་པ་འདྲ། ཡང་ཁུ་རྔོག་འབྲོམ་གསུམ་གྱིས། ཁུ་རྔོག་འབྲོམ་གསུམ་གྱིས། ད་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སློབ་མ་ཡག་ཤོས་གསུམ་པོ་དེ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སློབ་མ་རེད། འདི་ནི་ཡང་བརྩི་བའི་ལོ་900་ད་མང་ན་ལོ་1000། དེ་མིན་ན་ལོ་900་ཙམ་ཞིག་གི་སྔོན་ལ། དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་གངས་ཅན་ལྗོངས་ལ་ཕེབས་པ་རེད། ཁོང་གི་སློབ་ཕྲུག་ནང་ནས་ཡག་ཤོས་དེ་ཁུ་ཟེར་དུས་གང་། ཁུ་སྟོན་བརྩོན་འགྲུས་གཡུང་དྲུང་ཟེར་ནས། ཁུ་སྟོན་བརྩོན་འགྲུས་གཡུང་དྲུང་ཟེར་ནས་ཁུ་ཟེར། རྔོག་ཟེར་དེ་རྔོག་ལེགས་པའི་ཤེས་རབ། རྔོག་ལེགས་པའི་ཤེས་རབ། འབྲོམ་ཟེར་ནས་འབྲོམ་སྟོན་རྒྱལ་བའི་འབྱུང་གནས། འོ་དེ་ཚོ་བོད་པ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་གྱི་པཎྜི་ཏ་རེད། བོད་གངས་ཅན་ལྗོངས་ལ་ཕེབས་དུས་སྒང་ལ་སློབ་མ་ཡག་པོ་འོ་དེ་ཚོ་ད་དེ་ཡག་ཤོས་གསུམ་པོ་དེ། ད་དེ་འདྲའི་སུ་འདྲ་ཞིག་རེད། དེ་ནས་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཟེར་བསམ་གྱིས་མི་ཁྱབ་པ་མཁས་པ་ཆེན་པོ་དེ་འདྲ་ཡོད་རེད། འོ་ཁུ་རྔོག་འབྲོམ་གསུམ་གྱིས་ཇོ་བོ་ལ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་དྲི་བ་ཅིག་དྲིས་སོང་བ། ལམ་གྱི་ཆོས་ཐམས་ཅད་ཀྱི་མཆོག་གང་ལགས་ཞུས། ད་དཔེར་ན་ལམ་ཉམས་སུ་ལེན་ནས་སངས་རྒྱས་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་འགྲོ་བསམ་ན་དེ་ལམ་གཅིག་ལ་ཡར་འཛུལ་འགྲོ་དགོས་རེད་བ། འོ་དེ་ལམ་གྱི་ཡོན་ཏན་ཐམས་ཅད་ཀྱི་ནང་ནས་ཡག་ཤོས་དེ་ག་རེ་རེད། རྩིག་ཤོས་དེ་ག་རེ་རེད་སྐད་ཆ་དྲིས་ཡོང་དུས་སྒང་ལ། ཇོ་བོའི་ཞལ་ནས། མཁས་པའི་མཆོག་བདག་མེད་ཀྱི་དོན་རྟོགས་པ་ཡིན། མཁས་པའི་མཆོག་མཁས་པ་ཐམས་ཅད་ཀྱི་ནང་ནས་མཁས་ཤོས་དེ་སུ་རེད་ཟེར་ན། བདག་མེད་མངོན་སུམ་དུ་རྟོགས་བསྡད་མཁན་གང་ཟག་ཅིག་ཡོད་ན་མཁས་པའི་མཆོག་རེད། གཞན་སྡེ་སྣོད་གསུམ་ཤེས་བདག་མེད་རྟོགས་མེད་ན། སྡེ་སྣོད་གསུམ་པུ་ར་ཤེས་ཀྱི་ཡོད་རེད་དེ། བདག་མེད་ཀྱི་དོན་རྟོགས་ཡོད་མ་རེད། ད་དུང་ཁོ་མཁས་པ་མ་རེད། དེ་ནི་ད་བསམ་སྟངས་ལ། འཇིག་རྟེན་པའི་གི་དེ་ཚོ་འཇིག་རྟེན་གྱི་འགྲོ་སྟངས་ལ་མཁས་པ་ག་ཚོད་ཡོད་སོང་ནས། མཁས་པའི་མཆོག་མ་རེད། མཁས་པའི་མཆོག་དེ་ག་དུས་ངར་འཛིན་སྤངས་བསྟན་གྱི་དེ། ངས་ད་ཅི་ལབ་སོང་བ། ཆོས་ཟླ་བའི་དོད་པོས་ངས་མ་ཤེས། རང་སེམས་འདུལ་ན་འདུལ་བ་ཡིན་ཟེར་ཏེ། སོ་སོའི་སེམས་འདི་འདུལ་ན་འདུལ་བ་རེད། དེ་འདུལ་བ་ཉམས་ལེན་བྱས་ཟིན་འདི་རེད། གཞན་གང་ཡོད་མ་རེད། སེམས་མ་འདུལ་ན་ཞེ་པོ་དགའ་གྲྭ་པ་ཡིན་དགེ་སློང་ཡིན་ཞེ་པོ་རྫིག་པོ་བསྡད་པ་ཡིན་ནས་སེམས་མ་འདུལ་ན་དེ་གང་ཡིན་དེ་འདུལ་བ་མ་རེད་ད། ག་རེ་ཁ་ཐུག་བཤད་པས་ན། དེ་ཙང་སོ་སོའི་སེམས་འདི་འདུལ་བའི་ཐབས་ཤེས་བཏང་དགོས་འདུག་བ། མཁས་པའི་མཆོག་དེ་སུ་རེད། བདག་མེད་ཀྱི་དོན་མངོན་སུམ་དུ་རྟོགས་ཏེ་མཁན་དེ་མཁས་པའི་མཆོག་རེད་གསུངས། བཙུན་པའི་མཆོག་སེམས་རྒྱུད་དུལ་བ་ཡིན། བཙུན་པ། བཙུན་པ་ཟེར་དུས་གང་སྤྱིར་བཏང་གྲྭ་པ་བླ་མ་ལ་ཟེར་གྱི་འདུག་བཙུན་པ། བཙུན་པ་ཟེར་དུས་གྲྭ་པ། བཙུན་མ་ཟེར་དུས་གང་ཨ་ནི། ད་ཟེར་ཡ། ད་བཙུན་པའི་མཆོག་དེ་ད་ཡིན་ན་གྲྭ་པ་དང་ཨ་ནི་ནང་ནས་ཡག་ཤོས་དེ་ག་གི་རེད་ཟེར་ལབ་ན། བཙུན་པའི་མཆོག་སེམས་རྒྱུད་དུལ་བ་ཡིན་ཟེར། རང་གི་སེམས་དུལ་བསྟན་མཁན་དེ། འོ་ད་བཙུན་པ་ཡག་ཤོས། བཙུན་པའི་མཆོག་དེ་རང་གི་སེམས་དུལ་བ་དེ། སེམས་ཞི་ཞིང་དུལ་བ་བྱེད་མཁན། ང་རྒྱལ་ཆེན་པོ། ཕྲག་དོག་འདོད་ཆགས་ཞེ་སྡང་གཏི་མུག་འོ་གཅིག་གཅིག་ལ་མིག་ཚ་འདི་གའི་འདི་འདྲ་ཡོང་གི་འདུག་བ། འོ་འདི་འདྲའི་རིགས་དེ་སོ་སོའི་སེམས་དུལ་ཐུབ་ཀྱི་ཡོད་མ་རེད། སེམས་མ་དུལ་ན་ད་ཁོ་ག་ཚོད་རྫིག་པོ་ཡིན་ན་གལ་ལེན་ཡོད་མ་རེད་ད། སེམས་དེ་དུལ་སོང་ན་ཁོ་ཉམ་ཆུང་མཐོང་གི་རེད་དེ། རེ་ཞིག་ཁོ་ལ་གྱོང་རག་རེད། དེ་ནས་ཁོ་ཕུགས་ལ་ཁོ་གྱོང་རག་གི་མ་རེད་ད། སེམས་ཞི་ཞིང་དུལ་བ་ཡོང་གི་རེད། སེམས་དུལ་ཟེར་ན་སེམས་པ་བཟང་པོ་བྱས་ཏེ། འོ་དེ་བཙུན་པའི་མཆོག་སེམས་རྒྱུད་དུལ་བ་ཡིན། ཡོན་ཏན་གྱི་མཆོག་ཕན་སེམས་ཆེ་བ་ཡིན། ད་ཡོན་ཏན་ཁོ་ཡོན་ཏན་ཆེན་པོ་འདུག་ཡོན་ཏན་ཆེན་པོ་འདུག་ཡོན་ཏན་ག་རེ་བཞག་གི་ཡིན་པ། ཁ་ལག་བཟོ་ཡས་དེ་ཡོན་ཏན་རེད། ཚོང་རྒྱབ་ཡས་དེ་ཡོན་ཏན་རེད། མི་ལ་མགོ་སྐོར་བཏང་ཡས་དེ་ཡོན་ཏན་རེད། མི་བསད་ཡས་དེ་ཡོན་ཏན་རེད། ད་བསམ་བཏང་ན། ད་སློབ་སྦྱོང་བྱེད་ཡས་དེ་ཡོན་ཏན་རེད། བློ་ལ་ཟིན་ཡས་དེ་ཡོན་ཏན་རེད། རིག་གནས་སྦྱང་ཡས་དེ་ཡོན་ཏན་རེད། སློབ་པ་སློབ་གཉེར་བྱེད་ཡས་དེ་ཡོན་ཏན་རེད། རྩེད་མོ་རྩེ་ཡས་དེ་ཡོན་ཏན་རེད། ཡིན་ནའི་ཡོན་ཏན་ཐམས་ཅད་ཀྱི་ནང་ནས་ཡག་ཤོས་དེ་ག་རེ་རེད་ཟེར་ན། ཕན་སེམས་ཆེ་བ་ཡིན། མི་གཞན་དག་ལ་ཕན་པའི་བསམ་བློ་བཏང་མཁན་ཅིག་ཡོད་ན་ཡོན་ཏན་ཆེ་ཤོས་དེ་རེད། གཞན་དག་ལ་ཕན་པ་སྒྲུབ་ཡས་བསམ་བློ་བཏང་མཁན་དེ། ལས་སླ་པོ་ཡོང་ཡ་ཡོད་མ་རེད། ང་ཚོ་འདུག་ད་ངས་གཞན་དག་ལ་ཕན་པ་སྒྲུབ་དགོས་བསམ་ད་བསམ་གྱི་རེད་དེ། དེ་ད་དེ་དེ་ད་སུ་ཡིན་ནའི་བྱེད་ཀྱི་ཡོད་རེད་དེ། དེ་ད་ཧ་ལས་གལ་མི་འདུག་བ། ཕན་སེམས་དངོས་གནས་བློ་བཅོས་མ་མ་ཡིན་པ་ཅིག་སྐྱེ་དགོས་ཏེ། འོ་དེ་འདྲས་ཅིག་སྐྱེ་མཁན་ཅིག་མི་ཅིག་ཡོད་ན། ད་ཁོ་ཡོན་ཏན་ཆེན་པོ་རེད། སློབ་སྦྱོང་སྦྱངས་ཡོད་མ་རེད་ཁོ། དེ་ནས་གསུམ་ན་ཁེ་ཁེ་ཤེས་ཀྱི་ཡོད་མ་རེད་དེ། ཡིན་ནའི་ཁོ་ཕན་སེམས་ཆེན་པོ་དེ་ཡོན་ཏན་ཆེན་པོ་རེད། འོ་དེ་འདྲས་བསམ་སྟངས་འདྲ་ཡག་པོ་རེད་དོ་དེ་ཚོ། གདམས་ངག་གི་མཆོག་རྟག་ཏུ་རང་སེམས་ལ་ལྟ་བ་ཡིན། འོ་ད་གདམས་ངག་གདམས་ངག་གདམས་ངག་ཧིན་དི་ནང་ལ་ཡིན་ན་ཨུ་པ་དེ་ཤ་ཟེར་གི་འདུག་ཨུ་པ་དེ་ཤ། ཨིན་ཇི་ནང་ལ་ཡིན་ན་པིཐ་ཨིན་སི་ཊྲག་ཤན་ཟེར་གི་འདུག་རྫོགས་ཆེན་གྱི་གདམས་ངག་ཟེར་གི་འདུག་གདམས་ངག་ཟེར་དུས་ཀྱི་ཚིག་རེ་ཚིག་གཉིས་ཙམ་ལབ་ནས་ཕ་ཆོས་དེ་ཀླད་པ་པུ་ར་འགྱུར་འགྲོ་གི། གདམས་ངག་ཚིག་ཆུང་ཆུང་གཅིག་ལབ་ནས་ཚང་མ་གོ་རྒྱུ་ཡོད་དེ་གི་གདམས་ངག་དེ་རེད་བ། གདམས་ངག་གི་མཆོག་ག་རེ་ཟེར་ན་སོ་སོའི་སེམས་ལ་དུས་དང་རྣམ་པ་ཀུན་ཏུ་བཏང་གི་དེ། སེམས་འདི་ཡག་པོ་རེད་འདུག་སྡུག་ཅག་རེད་འདུག་དེ་བཏང་གི་དེ། མི་གཞན་དག་སེམས་ཡག་པོ་འདུག་ཡས་རེད་མས་རེད་ཅིག་མ་ལབ་ཕྱིན། སོ་སོའི་སེམས་ལ་ལྟ་བསྡད་མཁན་དེ་དུས་དང་རྣམ་པ་ཀུན་ཏུ། དེ་ནི་སོ་སོས་སྡུག་ཅག་བྱས་པ་ནི་ཁོ་རང་ཧ་གོ་གི་རེད། ཡག་པོ་བྱས་ན་ཁོ་རང་ཧ་གོ་གི་རེད། འདི་ལ་ཉམས་ལེན་བྱས་ལྟ་གི་ཡོད་ན་དེ་ནི་སྡུག་ཅག་མཐོང་གི་འདུག་ན་ཨ་དེ་བྱེད་རྒྱུ་མི་འདུག་བསམ། ཡག་པོ་མཐོང་གི་འདུག་ན་ཨོ་དེ་ནང་བཞིན་རི་པིཊ་བྱེད་དགོས། ག་ཚོད་བྱེད་ཐུབ་ཐུབ། དེ་ཡིན་ཙང་ད་ལྟ་གདམས་ངག་གི་མཆོག་རྟག་ཏུ་རང་སེམས་ལ་ལྟ་བ་ཡིན། སོ་སོའི་སེམས་ལ་བཏང་གི་རེད། སོ་སོའི་སེམས་ལ་བཏང་མཁན་ཡོད་མ་རེད་ད་བསམ་སྟངས་དང་། ལས་སླ་བོ་རེད་མི་འདུག་བ། སོ་སོའི་སེམས་ལ་ལྟ་གི་ཡོད་མ་རེད། མི་སུ་ཡིན་ནའི། དཔེར་ན་མི་གཅིག་ང་ལ་སྡུག་ཅག་ཅིག་ལབ་པ་ཡིན་ན་ལམ་སང་། ཁོ་ང་ལ་སྡུག་ཅག་ལབ་སོང་ཟེར། ཁོ་སྡུག་ཅག་ལབ་པ་ཡིན་ན་གཅིག་ང་སོ་སོའི་སེམས་ལ་ལྟ་དང་གཅིག་བྱས་ན་སྡུག་ཅག་ཡིན་ཧ་གོ་མ་རེད་བ། འོ་དེ་ཁྱོད་ནི་རང་ང་ཚོའི་སེམས་ལ་ཚུར་བཀུག་ནས་བཏང་མཁན་དཀའ་ལས་ཁག་པོ་རེད་དོ། དེ་ཚོ་གདམས་ངག་རེད་དོ་བསམ་ད་ན། གཉེན་པོའི་མཆོག་གང་ཡང་རང་བཞིན་མེད་པར་ཤེས་པ་གཉེན་པོ། ཨིན་ཇི་ནང་ལ་ཡིན་ན་ཨེན་ཊི་ཌོཊ་ཡིན་ན་ཟེར་གི་འདུག་ག་རེ་ཟེར་རེད། ཨེན་ཊི་ཌོཊ་ཡང་ན་ག་རེ་ཟེར་གི་རེད། རེ་མེ་ཌི་ཡིན་ན་ཟེར་གི་འདུག་གང་ལྟར་ཡང་། གཅིག་ན་ཚ་ཞིག་ན་གི་འདུག་ན་འདི་མེད་པ་བཟོ་ཡས་ཀྱི་སྨན་ལྟ་བུ་གཉེན་པོ་འདི་ག་རེ་བསྟེན་དགོས་རེད་ཟེར་ཡ་འདྲ་བོ་རེད། འོ་ད་གཉེན་པོ་ཐམས་ཅད་ཀྱི་ནང་ནས་ཡག་ཤོས་འདི་ག་རེ་ཟེར་ན། རང་བཞིན་མེད་པར་ཤེས་པ་ཡིན། གང་ཡང་རང་བཞིན་མེད་པར་ཤེས་པ་ཡིན། ད་དེ་ཁ་སང་ང་ཚོ་ལ་རི་ར་བ་ཁང་ཁྱིམ་ལ་སོགས་པ་ཕྱི་གཟུགས་སྒྲ་དྲི་རོ་རེག་བྱ། དེ་གས་ཐམས་ཅད་ལ་བརྟག་དཔྱད་ཡག་པོ་བྱས་ན་རང་བཞིན་གྱིས་གྲུབ་པ་ཅི་ཡང་ཡོད་མ་རེད། ཚང་མ་རྫུན་པ་རྐྱང་རྐྱང་རེད། ང་ཚོ་ཡིན་ན་ཨིན་ཇི་ནང་ལ་ཡིན་ན་ཨི་ལུ་ཤན་ཡིན་ན་ཟེར་གྱི་འདུག་བ། མ་ཡ་ཧིན་དི་ནང་ལ་ཡིན་ན། ཚང་མ་སྒྱུ་མའི་རང་བཞིན་རེད། བདེན་པ་སྤུ་ཙམ་ཡོད་མ་རེད། ཡིན་ནའི་ང་ཚོ་འཁྲུལ་ནས་བདེན་པ་བཅའ་གི་ཡོད་རེད། འོ་ནི་དངོས་པོ་དེ་རི་ར་བ་ཁང་ཁྱིམ་ལ་སོགས་པ་ཕྱིའི་དངོས་པོ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་འདི་གའི་ཐམས་ཅད་དེ་རང་བཞིན་སྤུ་ཙམ་གྲུབ་མི་འདུག་བསམ་པ་གི་སེམས་ཀྱི་ནང་ལ་སྐྱེ་གི་འདུག་ན། གཉེན་པོ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་འདི་རེད། འདིས་སངས་རྒྱས་ས་ལ་ཡར་ཁྲིད་འགྲོ་རེད། འདི་གི་བདེ་བ་དཔག་ཏུ་མེད་པ་སོ་སོ་ལ་ཐོབ་རྒྱུ་ཡོད་རེད། སྤྱོད་པའི་མཆོག་ད་སྤྱོད་ལམ་རེད། ད་སྤྱོད་ལམ་ཐམས་ཅད་ཀྱི་ནང་ནས་མཆོག་འདི་ག་རེད། སྤྱོད་པའི་མཆོག་འཇིག་རྟེན་དང་མི་མཐུན་པ་ཡིན། སྤྱོད་པའི་མཆོག་འཇིག་རྟེན་དང་མི་མཐུན་པ། དཔེར་ན་རྐུ་མ་རྒྱག་ཡས་དེ་འཇིག་རྟེན་དང་མཐུན་པ་རེད། རྫུན་བཤད་ཡས་དེ་འཇིག་རྟེན་དང་མཐུན་པ། མི་བསད་ཡས་དེ་འཇིག་རྟེན་དང་མཐུན་པ་རེད། སྡིག་པ་མི་དགེ་བ་བྱས་ཡས་དེ་འཇིག་རྟེན་དང་མཐུན་པ་རེད། མི་ལ་མགོ་སྐོར་བཏང་ཡས་དེ་འཇིག་རྟེན་དང་མཐུན་པ་རེད། འོ་ད་སོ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 ་ལ་བསྟོད་ར་བཏང་ཡས་དེ་འཇིག་རྟེན་དང་མཐུན་པ་རེད། ད་འཇིག་རྟེན་དང་མ་མཐུན་པ་ཟེར་དུས་སྒང་ལ་ཁོ་ང་ཚོ་ནམ་རྒྱུན་ཡིན་ན་གྲུབ་ཐོབ་འདྲ་བོ། གྲུབ་ཐོབ་དེ་ཚོ་སྤྱོད་པ་དེ་ཚོ་མི་འཇིག་རྟེན་དང་མཐུན་གྱི་མི་འདུག་བ། གཞན་དང་མ་འདྲ་བ་ཞིག་ཡོང་མི་འདུག་འོ་འཇིག་རྟེན་དང་མི་མཐུན་པ་ཡིན་ན་སྤྱོད་པའི་མཆོག་གྲུབ་ཐོབ་དེ་ཚོ་ལྟ་སྟེ་མང་གཞན་པ་25་དེ་ཚོ་མང་ཆེ་བ་དེ་འདྲའི་རང་རེད། ད་ང་རྒྱ་གར་གྱི་རྒྱན་དྲུག་མཆོག་གཉིས་ཟེར་ཡ་དང་གྲུབ་ཐོབ་80་ཐམ་པ་དེ་ཚང་མ་དེ་འདྲའི་རེད། འོ་ད་གང་ལྟར་དེ་གྲུབ་ཐོབ་དེ་ཚོའི་སྤྱོད་པ་ལ་ལྟ་གི་ན་འཇིག་རྟེན་དང་མཐུན་མ་རེད། འཇིག་རྟེན་པའི་ཚང་མ་ཏག་ཏག་སྤྱོད་རེད། ང་ཚོའི་སྤྱོད་པ་དང་མཐུན་གྱི་མི་འདུག་ཟེར། ཁོ་དོན་དུ་ཁོ་ཡག་ག་རེད། དཀོན་པོ་རེད་ཅིག་རེད། དངོས་གྲུབ་ཀྱི་མཆོག་ཉོན་མོངས་ཆེ་ཆུང་ལ་སོགས་པའི་དངོས་གྲུབ། དངོས་གྲུབ་ང་ཚོ་སངས་རྒྱས་ཀྱི་ཆོས་ཡང་དག་པ་ཅིག་བྱས། བླ་མ་སྐུ་མདུན་ལ་མཇལ། བླ་མའི་བྱིན་རླབས་དང་དངོས་གྲུབ་ཐོབ་དགོས་ཀྱི་འདུག་ཟེར་གྱི་འདུག་དཔེར་ན་སོ་སོ་སྒོམ་ཉམས་ལེན་བྱེད་དུས་སྒང་ལ་བྱིན་རླབས་ཐོབ་དགོས་ཀྱི་འདུག་དངོས་གྲུབ་ཐོབ་དགོས་ཀྱི་འདུག་དངོས་གྲུབ་ཟེར་ན་ཧིན་དིའི་ནང་ལ་ཡིན་ན་ག་རེ་སིདྡྷི་ཟེར། སིདྡྷི་པྲཱབྟ་ཧུ་ཟེར་གྱི་འདུག་སིདྡྷི། Accomplishment། འོ་དངོས་གྲུབ་ཐོབ་ཡས་ཡག་ཤོས་དེ་ག་རེ་རེད་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཉོན་མོངས་དེ་ཆུང་དུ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 ་འགྲོ་གི་ན་དངོས་གྲུབ་ཐོབ་ཀྱི་ཡོད་རེད། ཁོ་ལ་དངོས་གྲུབ་ཐོབ་ཀྱི་ཡོད་རེད། ད་འདོད་ཆགས་དེ་སུ་ཆེ་ང་ཆེ་དེ་འདི་སོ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 ་ལ་ང་རྒྱལ་ཆེན་པོ་དེ་འདྲས་བྱས་སོང་ན་དངོས་གྲུབ་ད་ག་བ། དངོས་གྲུབ་ད་ཡས་རེད། ཁོ་དངོས་གྲུབ་ཐོབ་ཡས་ཤིག་ད་ག་བ་ག་ཁོ་ལ་བར་ཆད་རྐྱང་རྐྱང་ཡོང་གི་རེད། ཁོ་ལ་ག་རེ་ནད་ན་ཚ་དང་སྡུག་བསྔལ་རྐྱང་རྐྱང་ཡོང་ཡས་ཀྱི་གཞི་རེད་ད། དེ་ཡིན་ཙང་དངོས་གྲུབ་ཀྱི་མཆོག་ཉོན་མོངས་ཆེ་ཆུང་ལ་སོང་བ་ཡིན། ངས་ཁ་སང་སྔས་མ་ནས་ཅིག་ལབ་སོང་། ཐོས་པའི་རྟགས། ཐོས་ག་ས། ཐོས་རྟགས་ཞི་ཞིང་དུལ་བ། སློབ་སྦྱོང་ག་ཚོད་མང་པོ་བྱས་པ། ཨམ་ཅོག་ལ་གོ་བ་མང་པོ་བྱས་པ་དེ་མི་དེ་ཉམ་ཆུང་ཡོད་རེད། ཞི་ཞིང་དུལ་བ་ཡོད། ང་རྒྱལ་ཆེན་པོ་ཡོད་མ་རེད། ང་རྒྱལ་ཡོད་མཁན་ནི། ཨམ་ཅོག་ལ་ཐོས་པ་དེ་གི་འགྲིག་ཡོད་མ་རེད། ཐོས་པ་དེ་གི་ད་དུང་ང་རྒྱལ་ཆེ་ཡོང་དུས་གང་ཁོས་ཐོས་ཡོད་མ་རེད། ཐོས་རྟགས་ཞི་ཞིང་དུལ་བ། སྒོམ་རྟགས་ཉོན་མོངས་ཆུང་བ་ཟེར་ཏེ། སྒོམ་པའི་རྟགས་ལ་ཉོན་མོངས་ཆུང་དུ་འགྲོ་གི་འདུག་ཟེར། སྒོམ་པའི་རྟགས་ལ་ཉོན་མོངས་ཇེ་ཆུང་ཇེ་ཆུང་འགྲོ་གི་འདུག་ན་དངོས་གྲུབ་རེད། དེ་ལབ་སོང་། དངོས་གྲུབ་ཀྱི་མཆོག་ཉོན་མོངས་ཆེ་ཆུང་ལ་སོང་བ་ཟེར་ལབ་འདུག་སྒོམ་པའི་རྟགས་གོ། ཉོན་མོངས་དེ་ག་ཚོད་ཡིན་ནའི་དཔེར་ན་མཚམས་བསྙེན་སྒྲུབ་ངས་རྟག་པར་འདི་ལབ་གི་ཡོད་པ། མཚམས་བསྙེན་སྒྲུབ་བྱེད་ཀྱི་ཡིན་ན་ཁ་སང་ཡར་མཚམས་བསྙེན་སྒྲུབ་ལ་ཡར་འཛུལ་དུས་སྒང་ལ་མི་དེ་ག་འདྲས་ཤིག་ཡོད་རེད། ཁོང་ཁྲོ་ཚ་པོ་ཞེ་པོ་ཅིག་ཡང་ན་འདོད་ཆགས་ཆེན་པོ། ཞེ་སྡང་ཆེན་པོ། ང་རྒྱལ་ཆེན་པོ། ད་ལོ་གསུམ་ཟླ་གསུམ་བཏང་། ཡང་ན་ཟླ་བ་གཅིག་བསྡད་མར་ཐོན་ཡོང་དུས་སྒང་ལ་དཔེ་ཁོའི་ཀེ་རེག་ཊར་འགྱུར་ཚར། ཁ་སང་སྔས་མ་ཁོང་ཁྲོ་དེ་ད་ཁོ་ལ་ཁོ་བཀའ་བཀྱོན་བཏང་སྡུག་རིགས་ངན་ཚིག་ལབ་ནས་ཚིག་པ་ཟ་ཡ་མེད་པ་ཆགས་འདུག་ན། ཏན་ཏན་ཁོས་ཀྱི་ཡག་པོ་སྒོམ་ཡོད་ད། ཁོས་ཉོན་མོངས་ཆུང་ཕྱིན་པ་ད། འོ་མི་དེ་སག་སེས་ཐོབ་ད། སངས་རྒྱས་ས་ལ་ཉེར་ཕྱིན་པ་རེད། གར་ཕྱིན། ཁོས་ཉོན་མོངས་ཆུང་དུ་ཕྱིན་འདུག་དངོས་གྲུབ་ཐོབ་པར་ཁོ་ལ། ཤི་དུས་སྒང་ལ་གྲུབ་རྟགས་བསྟན་ཡ་སོགས་འདྲ་འོ་དེ་དུས་ཡོང་གི་དེ། འོ་རྒྱུ་མཚན་དེ་ཡི་ཕྱིར་ད་བསམ་སྟངས་དང་། དངོས་གྲུབ་ཀྱི་མཆོག་ཉོན་མོངས་ཆེ་ཆུང་ལ་སོང་བ་ཡིན། གྲུབ་རྟགས་ཀྱི་མཆོག་གྲུབ་རྟགས། ད་གྲུབ་ཁོ་ལ་གྲུབ་རྟགས་བསྟན་སྒོམ་རྒྱབ་དུས་གྲུབ་རྟགས་ག་རེ་འདུག་གྲུབ་རྟགས་ནམ་མཁའ་ལ་ཡར་འཕུར་འགྲོ་གི་འདུག་ས་ལ་འཛུལ་འགྲོ་གི་འདུག་ད་ས་ལ་འཛུལ་ཡས་ནམ་མཁའ་ལ་འཕུར་ཡས་དེ་ཚོ་ད་གལ་ཆེན་མ་རེད་ཟེར། ནང་པའི་གྲུབ་རྟགས་མིན། ཕྱི་རོལ་པ་དང་དེ་རིང་ཙམ་འཇིག་རྟེན་ལ་བསམ་བཏང་ན་ནམ་མཁའ་ལ་འཕུར་སོང་ན་ཟེར་རུང་། དེ་ད་ག་སངས་རྒྱས་ཀྱི་རྗེས་འཇུག་མ་ཡིན་མཁན་དེ་ཚོའི་ནམ་མཁའ་ལ་འཕུར་མཁན་མང་པོ་ཡོད་རེད་དེ། འདྲེ་དེ་ཚོ་ནམ་མཁའ་ལ་འཕུར་མཁན་མང་པོ་ཡོད་རེད། ཆ་ཆེ་བོ་དེ་ཚོ་འཕུར་གི་འདུག་དེ་ནམ་མཁའ་ལ། དེ་ཚོ་ནམ་མཁའ་ལ་འཕུར་ས་ལ་འཛུལ་བྱས་དེ་ཚོ་གྲུབ་རྟགས་གང་མ་རེད། ད་གྲུབ་རྟགས་ཡག་ཤོས་ག་རེ་རེད་འདུག་ཟེར་ན། གྲུབ་རྟགས་ཀྱི་མཆོག་འདོད་པ་ཆེ་ཆུང་ལ་སོང་བ་ཡིན། འདོད་པ་ཆེ་ཆུང་ལ་སོང་། འདོད་ཆགས་དེ་ཆུང་དུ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 ་འགྲོ་ན་ཁོ་གྲུབ་རྟགས་རེད། སྔས་མ་ག་འདྲ་ཡོད་རེད་ཟེར་བ། པེ་ཤ་ལ་དགའ་པོ་ཞེ་པོ་ཡོད་རེད་ཁོ། ད་ཁོ་ག་རེ་བྱེད་འདུག་པེ་ཤ་ལ་ཡི་དགའ་བོ་མེད་པ་ཆགས་ཤག་ཟེར་དེ་གྲུབ་རྟགས་རེད། སྔས་མ་ཁོ་ག་རེ་ཡོད་ཟེར། དཔེར་ན་བུ་བུ་མོ་ཡིན་ན་ཕར་ཚུར་འདོད་ཆགས་དེ་ཡོང་མི་འདུག་འོ་དེ་འདྲའི་དཔེ་མི་སྲིད་ཆེན་པོ་རེད། ད་རྗེས་མ་ཁོ་དེ་འདྲའི་འདོད་ཆགས་དེ་འདྲ་ཁྱོན་ནས་མི་འདུག་འོ་འདི་གྲུབ་རྟགས་རེད། རྒྱུ་ཅ་ལག་ལ་ཆགས་ཞེན་ཞེ་དྲག་མེད་དེ་གི། འདི་གྲུབ་རྟགས་རེད། ང་ཚོ་ལ་ཆགས་ཞེན་འདུག་བ། ད་ལྟ་ཆགས་ཞེན་མེད་པ་བཟོ་ཡས་དཀའ་ལས་ཁག་པོ་རེད་ད། དེང་སང་གྲུབ་རྟགས་ཟེར་ལས་སླ་པོ་ཡོང་མ་རེད། ད་གྲུབ་རྟགས་ཚང་མ་ཐོབ་ཡས་ཡོད་མ་རེད། འོ་འདི་ཡིན་དུས་སྒང་ལ་གྲུབ་རྟགས་ཀྱི་མཆོག་འདོད་པ་ཆེ་ཆུང་ལ་སོང་བ་ཡིན། སྦྱིན་པའི་མཆོག་མ་ཆགས་པ་ཡིན། སྦྱིན་པ་བཏང་ཡ་ཡག་ཤོས་འདི་ག་རེ་ཟེར་ན། རྒྱུ་ཅ་ལག་མང་པོ་སྦྱིན་པ་བཏང་ཡ་འདི་ཡག་གི་མ་རེད། རྒྱུ་ཅ་ལག་མང་པོ་སྦྱིན་པ་བཏང་ནས་ཆགས་པ་མེད་ན། ཧ་ད་དེ་ད་བཤད་མ་དགོས་རེད། བསམ་གྱིས་མི་ཁྱབ་པའི་སྦྱིན་པ་ཆེན་པོ་རེད། ད་སྦྱིན་པ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དེ་རིན་པོ་ཆེ་སྣ་བདུན་གྱིས་བཀང་ནས་སངས་རྒྱས་ལ་ཡར་ག་ཚོད་ཕུལ་ནས། བསྐལ་པ་གཅིག་གི་བར་དུ། ད་ལོ་གཅིག་གཉིས་མ་རེད། ད་དེ་ག་ཚོད་ཡར་ཕུལ་བ་ཡིན་ནའི་ཁོའི་སེམས་ནང་ལ་ཆགས་ཞེན་ཡོད་ན་ད་དུང་སྦྱིན་པ་ཡག་པོ་བཏང་ཡོད། ངས་ལབ་གི་མེད། ད་དེ་དཔེ་ཆ་ནང་ལབ་གི་འདུག་བ། ཟེར་དུས་སྒང་ལ་དོན་དག་ག་རེ་ཟེར་གི་འདུག་སེམས་ཀྱི་ནང་ལ་སྦྱིན་པ་བཏང་ན་སྦྱིན་པ་དེ་མ་ཆགས་པ་དགོས་ཀྱི་རེད་ད། དེ་ངས་ནམ་རྒྱུན་ནས་གཅིག་ལབ་གི། སྦྱིན་པ་བཏང་དུས་སྒང་དང་པོ་ནས་ཆེན་པོ་སྦྱིན་པ་བཏང་ཡ་བསམ་བློ་མ་བཏང་། དང་པོ་ནས་ཆུང་ཆུང་སྦྱིན་པ་བཏང་དང་། དཔེར་ན་སྒོར་མོ་རེ་རེ་སྦྱིན་པ་བཏང་དུས་སྒང་ལ་ཁྱེད་རང་ཚོ་ལ་ཆགས་ཞེན་ཕངས་སེམས་འདུག་གས། ཕངས་སེམས་མི་འདུག་ག་སློང་མཁན་གཅིག་ལ་སྤྲད་དུས་སྒོར་མོ་1་སྤྲད་ཟེར་དུས་སྒང་སྒོར་མོ་1་ལ་ཕངས་སེམས་མི་འདུག་ག་ད་སྒོར་མོ་100་སྤྲད་ཟེར་དུས་ཕངས་སེམས་འདུག་ག་དེང་སང་སྒོར་མོ་1་ཕངས་སེམས་མེད་པ་དེ་དང་སྒོར་མོ་100་ཕངས་སེམས་དང་བཅས་པའི་སྦྱིན་པ་བཏང་བ་གཉིས་ག་གི་ཡག་རེད། སྒོར་མོ་1་ཕངས་སེམས་མེད་པ་དེ་ཡག་རེད། ད་སྒོར་མོ་100་ཕངས་སེམས་མེད་ད་ལྡབ་བརྒྱ་གི་ཡག་རེད་དེ། ད་ཡང་ངས་ཁོ་སྡུག་ཅག་རེད་ཟེར་གྱི་ཡོད་མ་རེད། དོན་དག་ག་རེ་ཟེར་གྱི་འདུག་ཆོས་བྱེད་ཤེས་པ་དགོས་ཀྱི་རེད། ཁ་སང་ནས་ངས་མང་པོ་ཞིག་ད་ཡིན་ནི་མ་ད་ལྟ་བར་དུ་ད་ཕལ་ཆེར་ཕལ་ཆེར་ད་ག་ཚོད་ཕྱིན་སོང་། འོ་དེ་ཆ་གསུམ་ལ་བགོས་པའི་ཆ་གཉིས་ཕྱིན་ཚར་ད། ད་ཆ་གཅིག་ཙམ་མ་གཏོགས་ལྷག་ཡོད་མ་རེད། ད་འོ་དེ་བ་ཁ་རུ་ཁ་རུ་རྫིག་རུ་རྫིག་རུ་ཡག་རུ་ཡག་རུ་འགྲོ་དགོས་འདུག་ན། དེ་ག་ཏུ་གནད་འགག་ཆེ་རུ་གཏིང་ཟབ་ཏུ་ཟབ་ཏུ་འགྲོ་དགོས་དེ་ནི་མ། འོ་དེ་ཡིན་དུས་གང་ད་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཤད་ཀྱི་ཡོད་པ་སོང་ཙང་དེ་ཚོ་གཏིང་ཟབ་པོ་རེད་འདུག་བ། མང་པོ་མར་འགྲོ་ཐུབ་ཀྱི་མི་འདུག་དེ་ག་ཏུ་དེ། སྦྱིན་པའི་མཆོག་མ་ཆགས་པ་ཡིན། དེ་ཙང་ཆགས་ཞེན་མེད་པ་ཅིག་དགོས་པར་སྦྱིན་པ་བཏང་དུས་གང་། ག་རེ་སྦྱིན་པ་བཏང་ཡིན་ན། ཆགས་ཞེན་སྤུ་ཙམ་མེད་པར་བླ་མའི་སྐུ་ངས་རྟག་པར་དེ་ལབ་དགོས། བླ་མའི་སྐུ་མདུན་ལ་ང་ཚོ་སྐབས་འགའ་ལ་དེ་ནི་ཕྱག་མོ་ཞུ་ག་འགྲོ་གི་འདུག་བ། ཕྱག་མོ་ཞུས་སོང་། ཕྱག་མོ་ཞུ་དུས་ག་ལ་ཨོ། བར་ཆད་ག་རེ་འདུག་ང་ཞབས་བརྟན་ག་རེ་འདུག་ཟེར་ཡ་ཞུ་གི་རེད་བ། བླ་མའི་སྐུ་མདུན། བླ་མས་ཨོ་དེ་ཞབས་བརྟན་འདི་དང་འདི་འདྲ་བ་ཅིག་སྒྲུབ་དགོས་རེད་ཟེར། མ་ཕྱིན་ཏེ་སུའི་དོན་ལ། དཔེར་ན་ང་རང་དོན་ལ། ད་སོ་སོའི་དོན་ལ་ད་ངས་སྐད་ཆ་བཤད་དེ་ང་ཚོ་ཉམས་མྱོང་ཐོག་ལ་ད་སོ་སོའི་དོན་ལ་སྒྲུབ་པའི་དེ་མ་གི་ཕྱིན་ཅིག་ག་ཚོད་རེད་འདུག་ཟེར་ན་ཨོ། 15000། འགྲོ་སོང་ག་ཚོད་འགྲོ། 15000་ཡང་ན་10000། དེ་ག་ཚོད་འགྲོ་གི་འདུག་བསམ་དུས་ད་སོ་སོའི་དོན་རེད་བ། སོ་སོའི་དོན་ཡིན་དུས་ག་ལ་ཨོ་ད་དེ་འདི་སྒྲུབ་རོགས་གནང་ཟེར། ཆིག་སྒྲིལ་དེ་ཧྲག་སྤྲད། ཕངས་སེམས་ཞེ་དྲག་ཡོང་བ། སོ་སོའི་དོན་ང་ལ་ཕན་གི་རེད་བསམ་གི་ཡོད་ད། ད་འདི་དུས་གང་ལ་ཕངས་སེམས་མི་འདུག་བ་ཞེ་དྲག་ན། ད་ཕངས་སེམས་དང་ད་དེ་ད་ཕན་ཡོང་མ་ཡོང་བསམ་ནས་ཕངས་སེམས་བཏང་ནས་ཁོ་ད་དུང་ཡག་པོ་ཡོད་མ་རེད། ཕངས་སེམས་དང་བཅས་པའི་སྒོ་ནས་བྱས་ན་ཆགས་ཞེན་མེད་པ་ཅིག་དགོས་ཏེ། འོ་དེ་ཡིན་ཙང་ཕངས་སེམས་མེད་པའི་ཐོག་ནས་འདུག་སེ་བཏང་དུས་གང་ལ། དེ་ནས་བླ་མས་གིས་བཀའ་གནང་བ་རེད། ཁྱེད་རང་གིས་བསྒྲུབས་པ་རེད། ཕངས་སེམས་གས་མི་འདུག་ཏན་ཏན་ཕན་གི། ཕན་གི་ཕན་གི་འདུག་བ། གང་ཡིན་ཟེར་ན་ཕངས་སེམས་མེད་དུས་གང་། ད་ཁོ་གཅིག་སྒྲུབ་ཡོང་དུས་གང་ཕངས་སེམས་དང་བཅས་པ་ཅིག་ད་དེ་མང་དྲགས་འདི་འདྲའི་གང་འགྲོ་སོང་རྫུན་ཡིན་འགྲོ་གང་ཕན་གི་མ་རེད། དེ་དཔེ་ཤག་ལ་ཆགས་ཞེན་རེ་བྱས་དེ་ཁོ་འགྲོ་སོང་ཅིག་བཏང་ད་བཏང་བ་རེད། ཆགས་ཞེན་ཅིག་འདུག་འོ་དེ་སྐབས་ག་ལ་ཕན་གི་མ་རེད། མ་ཕན་དུས་གང་ལ། འོ་ད་བླ་མ་དེ་ཕྱག་མོ་ཞིག་གནང་སོང་ཐིག་པོ་མི་འདུག་ཟེར་ནས་བླ་མའི་ལོ་འདུག་ག་བ་ཡོད་རེད། སོ་སོའི་དེ་ལ་ཕངས་སེམས་ཡོད་རོགས་དེ་བྱས་ནས་ད་གནོད་གི་ཡོད་རེད་ང་ཟེར་ན། དེ་ཡིན་ཙང་བླ་མས་ཡ་ནས་གསུང་བ་དེ་ལ་ནོར་འཁྲུལ་སྤུ་ཙམ་ཡོད་མ་རེད། ད་ང་ཚོས་འདི་ནས་ནོར་འཁྲུལ་མེད་པ་ཞིག་དགོས་ཀྱི་རེད། འདི་ཡིན་ན་ཕན་ཐག་ཆོད་དང་རྒྱལ་བའི་བཀའ་ལ་དེ་ནི་དེ་ཡོན་ཏན་མེད་པ་ཟེར་ནས་ག་བ་ཡོང་གི་རེད། ནུས་པ་མེད་པ་ཟེར་ནས་ག་བ་ཡོང་གི་རེད། བསམ་གྱིས་མི་ཁྱབ་པའི་ནུས་པ་ཆེན་པོ་ཡོད་རེད། འོ་དེ་འདྲས་ཡོང་གི་འདུག་སྦྱིན་པའི་མཆོག་མ་ཆགས་པ་ཡིན། ཚུལ་ཁྲིམས་ཀྱི་མཆོག་སེམས་ཞི་བ་ཡིན། ཚུལ་ཁྲིམས་ཀྱི་མཆོག་ཚུལ་ཁྲིམས་ཡང་དག་པ་སྲུང་མ་སྲུང་དེ་སེམས་ཞི་ཞིང་དུལ་བ་ཡིན་ན་ཚུལ་ཁྲིམས་རེད། ད་སེམས་རྗེ་བཙུན་མི་ལས་ད་ཅི་ངེས་ལ་ན་ཆོས་ཟླ་བའི་འདུལ་བའི་ངས་མ་ཤེས། རང་སེམས་འདུལ་ན་འདུལ་བ་ཡིན། ཡང་བསྐྱར་དེ་ལས་སོང་ཚུལ་ཁྲིམས། ཚུལ་ཁྲིམས་ཀྱི་མཆོག་དེ་ཡག་ཤོས་དེ་ག་རེ། སེམས་ཞི་ཞིང་དུལ་བ་ཆགས་ཏེ། སེམས་དེ་དཔེ་ཉམ་ཆུང་ཞི་བ། དེ་ཚེ་ལབ་སོང་ན་སྦྲུལ་ནང་བཞིན། ལབ་ས་ཡོད་མ། ལམ་སང་ཁོ་རང་ཚིག་པ་ཟ་གི་འདུག་བ། སྦྲུལ་ནང་བཞིན་ཡང་ལམ་སང་ལངས་ཤོར་ཡོད། འོ་དེ་འདྲ་ད་འདུག་བསམ་བཏང་གི་ན་འོ་དེའི་གྲས་དེ་ད་ནི་ཚུལ་ཁྲིམས་མེད་ག་ཚོད་ད་ཁོ་ཞེ་པོ་ག་དགེ་སློང་ཡིན་ཟེར་ལབ་ནས་ད། ཚུལ་ཁྲིམས་སྲུང་གི་ཡོད་མ་རེད། ག་རེ་བྱས་ནས། ཁོ་སྦྲུལ་ནང་བཞིན་ལམ་སང་ཚིག་པ་ཟ་ཆོག་ཆོག་འདུག་ཡ། འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ལམ་སང་ཁོར་ཤུགས་ལངས་ཆོག་ཆོག་འོ་དེ་འདྲས་དེ་ཚུལ་ཁྲིམས་ཡག་པོ་སྲུང་གི་མེད་པ་ད། ད་ཁོ་ཁ་ལ་ག་ཚོད་ལབ་ནས་ཁོ་ཞེ་དྲག་ཞེ་དྲག་རླུང་ལངས་རྒྱུ་མེད་དེ་ངས་ཞི་ཞིང་དུལ་བ་ཉམ་ཆུང་སེམས་བཟང་པོ་དེ་འདྲས་ཡོད་ན་འོ་དེ་ཚུལ་ཁྲིམས་སྲུང་གི་ཡོད་པ་ད་རེད། དེ་ཡིན་ཙང་ཚུལ་ཁྲིམས་ཀྱི་མཆོག་སེམས་ཞི་ཞིང་དུལ་བ། བཟོད་པའི་མཆོག་དམན་ས་སྲུང་བ། བཟོད་པ་སྒོམ་ཡས་དེ་ག་རེ་ཡིན་ན་ག་དུས་ཡིན་ན་དམན་ས་སྲུང་བ། ཉམ་ཆུང་ཅན་བསྡད་མཁན། ག་དུས་ཡིན་ན་ང་རྒྱལ་མེད་བསྡད་མཁན། ཉམ་ཆུང་བྱས་ནས་བསྡད་མཁན། དམའ་ས་སྲུང་ནས་བསྡད་མཁན། དུག་ལོག་ཡིན་ནའི་དུག་ལོག་རྫིག་པོ་རང་གོན་གི་མ་རེད། ད་དེ་དང་རྫིག་པོ་རང་གོན་གི་མ་རེད་ཟེར་དུས་སྒང་ལ་ད་ཡང་དེ་རིང་སང་འཇིག་རྟེན་གྱི་ལབ་སྟངས་ཁ་ཁ་རེད་བ། ཡང་ཁ་སྐད་ཆ་གཅིག་བཤད་ཡོང་དུས་སྒང་ལ་སོ་སོ་ལ་རྒྱུ་ཅ་ལག་ཡོད་ན་དུག་ལོག་གི་ཡག་པོ་གོན་གི་རེད། ཁེ་བཟང་རེད་ཟེར་གི་ལབ་གི་འདུག་ཁ་ཤས། ད་ཡག་པོ་གོན་ནས་ཡག་པོ་རེད་བ། ཡིན་ནའི་ཀྲོག་ཀྲོག་བཤད་ང་རྒྱལ་ཆེ་རྫིག་རྫིག་བསྟན་ཡ་ཆེད་དུ་གོན་ན་ཡག་པོ་མ་རེད། གང་ལྟར་ཉམ་ཆུང་ཅིག་གོས་རུལ། གོས་རུལ་གོན། བསྡད་ས་དེ་ཚོ་དམའ་ས་སོང་། སྐྱོ་པོ་ཉམ་ཆུང་བྱས་ནས་བསྡད་ན་འདི་ཡག་པོ་རེད་ཟེར། འོ་འདི་ཚུལ་ཁྲིམས་དེ་བཟོད་པའི་ཕྱོགས་རེད་དོ། བརྩོན་འགྲུས་ཀྱི་ཕྱོགས་བྱ་བ་ཐོང་བ་ཡིན། བརྩོན་འགྲུས་ཟེར་ཡ་དེ་བརྩོན་འགྲུས་ཐམས་ཅད་ནང་ཡག་ཤོས་ག་རེ་ཟེར་ན་ལས་ཀ་དང་མ་སོང་ན། ད་འདི་ག་རེ་ལབ་དགོས་རེད། ཡང་དེ་misunderstanding བྱེད་ས་རེད། བྱ་བ་ཐོང་བ་ཟེར་བས་ན། འཇིག་རྟེན་གྱི་བྱ་བ་འདི་གཅིག་འགོ་ཚུགས་སོང་ན། གཅིག་འགོ་ཚུགས་སོང་ན་ཤི་ཤི་བར་དུ་རྫོགས་ཡ་ཡོད་མ་རེད། ཚར་ཡ་ཡོད་མ་རེད་འཇིག་རྟེན་བྱ་བ། འོ་འཇིག་རྟེན་བྱ་བ་དེ་དུས་ནམ་ཞིག་ལ་ད་དགོས་ས་མ་རེད། ད་ང་དེ་རིང་ད་རྫོགས་པ་བྱེད་ཀྱི་མཚམས་བཅད་སོང་ན་དེའི་ཉིན་མོ་འདི་ཚར་སོང་། མཚམས་འཇོག་བྱས་པ་དེའི་ཉིན་མོ་འདི་རྫོགས་སོང་བ་དེ། དེང་སང་དེ་འདྲས་བྱེད་དགོས་རེད། འཇིག་རྟེན་ཆོས་ཡང་དག་པ་བྱས་ཚར་མ་ན་འཇིག་རྟེན་བྱ་བ་དེ་བློས་བཏང་ནས་ལམ་སང་སྐད་ཅིག་གཅིག་ལ་བྱ་བ་དེ་མཚམས་འཇོག་བྱས་པ་འོ་དེ་བརྩོན་འགྲུས་མཆོག་ཟེར། བརྩོན་འགྲུས་ཀྱི་མཆོག་བྱ་བ་ཐོང་བ་ཡིན། བྱ་བ་ཕར་གཡུག་བཞག་པ་འཇིག་རྟེན་བྱ་བ། བསམ་གཏན་གྱི་མཆོག་བློ་མ་བཅོས་པ་ཡིན། བསམ་གཏན་གྱི་མཆོག་བློ་མ་བཅོས། བློ་ཟེར་ན་བློ་སེམས་འདི་ལ་བསྒྱུར་བཅོས་ཁྱོན་ནས་མ་བཏང་བ་དེ་འདྲའི་གཏན་རེད་པ། དཔེར་ན་ཅིག་བསྒྱུར་ཆོག་ཆོག་ཐག་ཧྲིལ་ཟེར་ལམ་སང་སེམས་ཕར་ཤོར་ཆོག་ཆོག་སྙིང་རྗེ་པོ་ཞིག་མཐོང་ལམ་སང་སེམས་ཕྱི་ལོགས་ལ་བསྒྱུར་ཆོག་ཆོག་སྐད་སྙན་པོ་ཞིག་གོ་ཟེར་ལམ་སང་ཕར་སེམས་ཤོར་ཆོག་ཆོག་འོ་དེ་འདྲས་མ་ཡིན་གྱི་སེམས་མ་བཅོས་པ། ཕར་ཚུར་བཟོ་བཅོས་མ་བཏང་བ་གང་ཡིན་པ་གོ་དྲང་པོ་རེད་པ་ཅིག་ཤེས་རབ་ཀྱི་མཆོག་གང་ལ་ཡང་དེར་འཛིན་མེད་པ། སོ་ཤེས་རབ་ཀྱི་མཆོག་དེ་དངོས་པོ་ག་རེ་ལ་ཡིན་ནའི་དེ་ལ་ཆགས་ཞེན་མེད་པ་དེ་ཤེས་རབ་མཆོག་དངོས་པོ་ལ་ཆགས་ཞེན་མེད་པ། ང་ཚོ་ལ་ཆགས་ཞེན་ཡོད་ར། ཅ་ལག་སྙིང་རྗེ་པོ་དང་འདི་ང་ལ་དགོས་འདུག་ཟེར། སོ་སོའི་ཅ་ལག་འདི་ངའི་ཡིན་ཟེར་ཆགས་ཞེན་ཡོད་ར། འདི་ལ་མི་གཞན་དག་གིས་སྡུག་ཅག་ཅིག་ལབ་ནས་རྩིག་པ་ཟ་གི་རེད། ཁྱོད་རང་འདི་ཅ་ལག་འདི་ཡག་པོ་མི་འདུག་ལབ་དུས་ཡག་པོ་དེ་ཡོད་རེད། ཡག་པོ་མི་འདུག་ལབ་ནས་རྩིག་པ་ཟ་གི་རེད། ད་འདི་ལབ་ནས་ཁྱོད་རང་ཅ་ལག་འདུག་འགྲོ་གི་མ་རེད་བ། མ་ཤེས་ན། ཡིན་ནའི་དེ་འདྲའི་ཀུན་སློང་ཤར་ཡོང་གི་འདུག་བ། འོ་དེ་ཚོ་རེད་ད། དེ་ཡིན་ཙང་ཤེས་རབ་ཀྱི་མཆོག་གང་ལ་ཡང་དེར་འཛིན་མེད་པ་ཡིན། དེར་འཛིན། དེ་ལ་འཛིན་པ་མེད་པ། ཆགས་ཞེན་མེད་པ། ཞེས་སོགས་གསུངས། ཡང་རིག་འཛིན་འཇིགས་མེད་གླིང་པའི་ཞལ་ནས་ཀྱང་སོ། རིག་འཛིན་འཇིགས་མེད་གླིང་པ། འོ་ད་ང་ཚོ་དེ་འདྲ་སྙིང་ཐིག་གི་ཆོ་ག་བཏང་ཡོད་འདུག་ཚང་མ་རིག་འཛིན་འཇིགས་གླིང་གིས་གསུངས་པ་རེད། དེ་ནི་མ་ད་དེ་ག་ན། འོ་འདི་ཁུངས་གཏུགས་ས་ཀུན་མཁྱེན་ཀློང་ཆེན་པ་རེད་ད། འདི་ཁུངས་གཏུགས་ས་དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དེ་གུ་རུ་རིན་པོ་ཆེ་རེད། འོ་གང་ལྟར་ཡང་ད་ཁྱད་མི་འདུག་རིག་འཛིན་འཇིགས་མེད་གླིང་པ་གིས་ག་རེ་གསུངས་འདུག་ཆོག་ཤེས་ལ་སྦྱིན་པའི་ཕར་ཕྱིན་གནས་སོ། ཆོག་ཤེས་སུ་ལ་ཡོད་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཁོའི་རྒྱུད་ལ་ཡོད་རེད་གསུངས། ཆོག་ཤེས་ནོར་གྱི་མཆོག་ཆོག་ཤེས་ནོར་གྱི་མཆོག་ཟེར་དུས་སྒང་ལ་ད་དེ་ཟེར་ཡ། དཔེར་ན་སོ་སོ་ལ་སྒོར་མོ་100ཅིག་ཡོད་ན། སྒོར་མོ་100ཅིག་ཡོད་དུས་སྒོར་མོ་100དེ་འགྲིག་ས་རེད། ཁྱད་མི་འདུག་དེ་རིང་ཁ་ལག་ད་ད་ག་རང་འགྲིག་ས་རེད་བསམ་ནས་སེམས་ཀྱི་ནང་ལ་ཆོག་ཤེས་བྱེད་དགོས་རེད། འགྲིག་གི་རེད། ད་ཆོག་ཤེས་མེད་མཁན་ཚོས་སྒོར་མོ་100ཡིན་ན་ད་200བྱུང་ན་བསམ། 200ཡིན་ན་400བྱུང་ན་བསམ། འདིར་ཆོག་ཤེས་མེད་པའི་རྟགས་རེད། གཅིག་བྱུང་ན་གཉིས། གཉིས་བྱུང་ན་གསུམ། འདུག་སེ་ཕར་ལངས་མཁན་དེ་ཆོག་ཤེས་མེད་པའི་རྟགས་རེད། ཆོག་ཤེས་ཡོད་མཁན་དེ་གང་ཡོད་པ་དག་རང་དེ་འགྲིག་ས་རེད། ད་ག་རང་དེ་ལ་དགོས་ས་མ་རེད་ད་ལྟ་ང་། འོ་དེ་འདྲའི་སེམས་ཀྱི་ནང་ལ་ཡོད་ན་ཆོག་ཤེས་རེད། ཆོག་ཤེས་ཡོད་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དེ་ལ་ཡོད་རེད་ཟེར། དེ་ཡི་ངོ་བོ་གཏོང་སེམས་ཡིན་ཟེར། འོ་དེ་རེད། སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་གི་ངོ་བོ་དེ་ག་རེ། གཏོང་སེམས། སེམས་ཅན་གཞན་དག་ལ་ང་སྦྱིན་པ་བཏང་གི་ཡིན་བསམ་པའི་ཀུན་སློང་དེ་ཡོད་དགོས་རེད། གཏོང་སེམས་ཟེར་ན། གཞན་དག་ལ་སྦྱིན་པ་བཏང་ཡ་ཕར་བཏང་ཡ། དེ་འདྲས་ཀྱི་ཀུན་སློང་ཡོད་ན་དེ་སྦྱིན་པའི་ངོ་བོ་རེད། དཀོན་མཆོག་གིས་མ་ཁྲེལ་ན་ཚུལ་ཁྲིམས་ཡིན། དཀོན་མཆོག་གིས་མ་ཁྲེལ་ན། དཀོན་མཆོག་གིས་མ་ཁྲེལ་ན་ཚུལ་ཁྲིམས་ཡིན། ད་ཚུལ་ཁྲིམས་ཟེར་དུས་གང་ད་དེ་ང་ཚོ་དེ། ད་ང་ཚོ་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་སྐུ་དེ་འདྲའི་མང་པོ་འདུག་བ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་འདྲའི་མང་པོ་ཅིག་བཤད་ཡོང་དུས་ག་ན་ཡང་བསྐྱར་འདི་དཀོན་མཆོག་ཡང་དེ་ནི་འདིའི་སྐོར་ལ་རེད་ཟེར། འདི་ལ་མ་དགའ་བ་ཆགས་ཀྱི་འདུག་ན་འདི་ཚུལ་ཁྲིམས་མ་རེད་ཟེར་བ་རེད། དཀོན་མཆོག་མ་ཁྲེལ། ཁྲེལ་ཟེར་ན་ཁྲེལ་ཡོད་པ། ངོ་ཚ་ཁྲེལ་ཡོད་ཟེར་གྱི་མི་འདུག །displease བྱེད་པ། displease ཟེར་དུས་ག་ལ་མ་དགའ་བ་བཟོ། ཁྲེལ་ཟེར་ན། ད་མ་ཁྲེལ་ཟེར་དུས་ག་ལ། ད་ཕ་ཆོས་དེ་ལ་དཔེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐོར་དེ་འདྲ་མང་པོ་བཤད་ཡོང་དུས་ག་ལ། དཔེར་ན་ང་ཚོས་དགེ་བ་སྒྲུབ་ཡོང་དུས་ག་ལ། ཆོ་ག་ཅིག་བཏང་ནའི་རེད། རྒྱུན་རིང་པོ་ཞིག་བཏང་ཡོང་དུས་ག་ལ་ཉོབ་འགྲོ་གི་འདུག་བ། དཔེ་ཆ་བྱས་ནས་རྒྱུན་རིང་པོ་ཞིག་བཏང་ཡོང་དུས་ཉོབ་འགྲོ་གི་འདུག་བ། དེ་ཚོ་ཁྲེལ་བའི་རྟགས་རེད། དེ་མ་ཁྲེལ་བ་དགོས་ཀྱི་རེད་ཟེར། ཨ་ཙི་ཡིན་དང་ཡིན། དེ་ཚོ་ད་ཡང་དག་པ་རེད་ཟེར། དེ་ལ་སོ་སོས་ཡང་དག་པ་བྱེད་མ་ཐུབ་ནས་ཁོ་ལ་ཕར་ཁོ་སླེབས་པ་དང་ལམ་སང་སེམས་མ་དགའ་བ་ཆགས་ཡ་དེ་ནི་ཡོང་མི་འདུག་འོ་འདི་ཚུལ་ཁྲིམས་དང་མི་ལྡན་པར་འདུག་འོ་དེ་འདྲས་གསུང་གི་ཡོད་ཟེར་ཏེ། དཀོན་མཆོག་གིས་མ་ཁྲེལ་ན་ཚུལ་ཁྲིམས་ཡིན། དཀོན་མཆོག་གིས་ཆོས་ཡང་དག་པ་དེ་འདྲ། ལྟ་བ་ཡང་དག་པ་དེ་འདྲ། འདི་འདྲས་ཀྱི་རྣམ་ཐར་དེ་འདྲས་མ་བཤད་ཡོང་དུས་གང་ལ་སེམས་ཀྱི་ནང་ལ་ད་དེ་ཚོ་ག་རེ་ཆོས་ཁྱོན་ནས་མི་འདུག་བསམ་བསམ་འདྲ་ཡིན་ན་དེ་སེམས་དེ་ངོ་ཚ་ཁྲེལ་མེད་ཟེར་དེ། འོ་ད་འདི་མ་ཁྲེལ་བ་དགོས། ཁྲེལ་ཡོད་པ་དགོས། དོན་དག་འདིར་དྲན་རིག་མ་ཉམས། དྲན་རིག་མ་ཉམས་པ་བཟོད་པའི་མཆོག་དྲན་པ་དང་རིག་པ་སེམས་རྩེ་གཅིག་ཏུ་གནས་ནས་ག་རེ་ཡིན་པ་དེའི་སྟེང་དུ་གནས་པ་ཧ་གོ་བ། ཨ་ཝེར་ནེ་སི་ཨིན་ཇི་ནང་ལབ་ན་རིག་པ་ཟེར་རེད། ཨོ་དེ་སེམས་རྩེ་གཅིག་ཏུ་གནས་པ་དེ་དེ་ཡིན་ན་ག་རེ་ཟེར་རེད། བཟོད་པའི་མཆོག་རེད་འདུག་ཀུན་གྱི་གྲོགས་སུ་བརྩོན་འགྲུས་དགོས་ཟེར། ད་ག་བ་ཡིན་ནའི་བརྩོན་འགྲུས་དེ་དགོས་རེད། བརྩོན་འགྲུས་མེད་ན་ག་རེ་ལ་བྱ་བ་ལམ་འགྲོ་ག་བ་ཡིན་ནའི་ཡོང་གི་མ་རེད། བརྩོན་འགྲུས་མེད་ན། ལས་ཀ་ག་རེ་བྱེད་ཀྱི་ཡིན་ནའི་བརྩོན་འགྲུས་དགོས་རེད། དཔེར་ན་ཡི་གེ་ཅིག་བྲིས་ན་ཡི་གེ་ཡག་པོ་བཟོ་ཡ་ཆེད་དུ་བརྩོན་འགྲུས་དགོས་ཀྱི་འདུག་བ། སྐད་ཆ་ཅིག་བཤད་སྟངས་མར་སྦྱང་གི་ཡིན་ནའི་དེ་ལ་བརྩོན་འགྲུས་དགོས་ཀྱི་འདུག་བ། སློབ་སྦྱོང་ཅིག་བྱེད་ཀྱི་ཡིན་ནའི་དེ་ལ་བརྩོན་འགྲུས་དགོས་ཀྱི་འདུག་བ། ཆོ་ག་ཕྱག་ལེན་ཅིག་སྦྱང་ནའི་དེ་ལ་བརྩོན་འགྲུས་དགོས་ཀྱི་འདུག་བ། བརྩོན་འགྲུས་མེད་ན་ཡོང་ཡ་ཡོད་མ་རེད། འཇིག་རྟེན་གྱི་བྱ་བ་ཅིག་ཡིན་ནའི་དཔེར་ན་ཁ་ལག་བཟོ་སྟངས་ཅིག་སྦྱང་གི་ཡིན་ན་ཡང་དེ་ལ་བརྩོན་འགྲུས་དགོས་རེད། དེ་ལྟར་བརྩོན་འགྲུས་མེད་ན་ཡོང་གི་མ་རེད། དེ་ཡིན་ཙང་ཀུན་གྱི་གྲོགས་སུ་བརྩོན་འགྲུས་དགོས། སྣང་ཞེན་ལྷར་བསྒོམ་བསམ་གཏན་ཏེ། སྣང་ཞེན་ལྷར་བསྒོམ། སྣང་བར་ཞེན་པ། ད་སྣང་བ་ཟེར་དུས་གང་བསྡད་སྲིད་ད། ད་ང་ཚོ་འདུག་ལྟ་དུས་གང་ལ་སྐུ་གསུང་ཐུགས་རྟེན་དེ་གུ་རུ་རིན་པོ་ཆེའི་སྐུ་དེ་མཐོང་གི་འདུག་བ། སྣང་བ་ཟེར་འདི་རེད། ཨོ་གུ་རུ་རིན་པོ་ཆེའི་སྐུ་འདི་རེད་འདུག་བསམ། འདི་ལ་ཕར་ཆགས་ཞེན་རེ་སྐྱེས་ན་ཨ་འདི་ཡག་པོ་རེད་འདུག་ཨོ་དེ་ག་རང་སྒོམ་ནས་ད་འདི་ཡག་པོ་རེད་འདུག་ང་སྒོམ་དགོས་འདུག་བསམ་ན་འདི་བསམ་གཏན་རེད། གང་ཟེར་འདི་ལ་དགའ་ནས་འདི་སྒོམ་གྱི་ཡོད་རེད་བ། སྣང་ཞེན་ཟེར། དེ་ཡིན་ན་མཐར་ཐུག་མ་རེད། ད་དུང་དེ་ཡང་དཔེ་མི་སྲིད་པའི་སྟོང་ཉིད་ཀྱི་ལྟ་བ་སྐད་ཆ་བཤད་ཀྱི་ཡོད་མ་རེད། ཡིན་ནའི་གནས་སྐབས་ཀྱི་སོ་སོའི་དམིགས་པ་ཅིག་གཅིག་པ་དམིགས་དེ་ཁོ་ཡང་དག་པ་ཡིན་བསམ་ཆགས་ཞེན་འདུག་བ་དེ། དེང་སང་སྣང་ཞེན་ཟེར་དེ་རེད། སྣང་ཞེན་ལྷར་བསྒོམ་པ་བསམ་གཏན་ཏེ། འཛིན་ཞེན་རང་གྲོལ་ཤེས་རབ་བོ། འཛིན་ཞེན། འཛིན་པ་ལ་ཞེན་པ། རང་གྲོལ། འཛིན་པ་ལ་ཞེན་པ་སེམས་ཀྱི་ནང་ལ་ག་རེ་ཡིན་ནའི་གཅིག་འཛིན། དེ་འཛིན་པ་ཟེར་དུས་ཆགས་ཞེན་ཨེ་ཊེ་ཆི་མེན་ཊི་ཨིན་ཇི་ཡིན་ན་ཨིན་ཇི་ནང་ལ་ཡིན་ན། ཕ་གི་ག་རེ་ཟེར་ནས་གྷི་རེ་སི་པིང་ཟེར་གི་ཕ་གི་སེམས་ཀྱི་གཅིག་འཛིན་ཡོང་། འོ་འདི་ཐམས་ཅད་ཕར་གྲོལ་བ་དེ་ལ་ཤེས་རབ་ཟེར། དོན་དུ་འདི་དེ་རེད་འདི་དེ་མ་རེད་བསམ་པ་མེད་པ། ཤེས་རབ་ཟེར་ན་སྟོང་ཉིད་ལྟ་བ། དོན་དག་འདི་རེད་དེ། དེ་ལ་བསམ་དང་བསམ་བྱེད་མེད་ཟེར། འོ་དེ་འདྲ་བའི་ཤེས་རབ་དེར་རང་གྲོལ། འཛིན་ཞེན་རང་གྲོལ་ཤེས་རབ་ཟེར་མཁན་དེ་ལ་བསམ་པ་དང་བསམ་པར་བྱེད་མཁན་ཡོད་མ་རེད། བསམ་བློ་བཏང་མཁན་གྱི་ཡོད་མ་རེད། བསམ་བློ་ཡང་ཡོད་མ་རེད། དེ་གཉིས་ཀ་མེད། སྟོང་ཉིད་ལྟ་བ་རྟོགས། ཐ་མལ་མ་ཡིན་ངེས་ཤེས་ཐེབས། ཐ་མལ་མ་ཡིན་རེད། ཐ་མལ་བྲིས་འདུག་བས། ཐ་མལ་བྲིས་འདུག་བ། འོ་ཡ། འདི་ནང་ལ་ཐ་ལམ་ཟེར་བྲིས་ཤག་འདི་ནོར་བ་རེད། ཐ་ལམ་མ་རེད། ཐ་མལ་རེད་ཤག་ཐ་མལ་མ་ཡིན་ངེས་ཤེས་ཐེབས། ཐ་མལ། ཐ་མལ་ཟེར་ན་དཀྱུས་མ་དེ་འདྲ་རེད། དཀྱུས་མ་དེ་འདྲ་མ་ཡིན་པ། དངོས་གནས་རང་སེམས་ཀྱི་སྟེང་དུ་ངེས་ཤེས་བརྟན་པོ་ཞིག་སྐྱེ་བ། ཨིན་ཇི་ནང་ལ་ཡིན་ན་སི་ཊེ་བི་ལི་ཊི་ཡིན་ན་ཟེར་དུས་བརྟན་པོ། ག་རེ་སྟོང་ཉིད་ལྟ་བ་ཡིན་ནོ་དེ་དངོས་གནས་རང་སྟོང་ཉིད་རེད་དོ། ཆགས་ཞེན་སྤུ་ཙམ་མེད་པ། འཛིན་ཞེན་རེ་དོགས་ཐམས་ཅད་དང་བྲལ་སོང་བ། འོ་དེ་ཡིན་ཙང་དེའི་ནང་ལ་ཐ་མལ་མ་ཡིན་ངེས་ཤེས་དང་བྲལ་བ། མྱ་ངན་འདས་ཞི་དམ་པའོ། མྱ་ངན་ལས་འདས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་ཞི་བ་མྱ་ངན་ལས་འདས་པ་རེད། འོ་དེ་ཐམས་ཅད་ཀྱི་ནང་ནས་ཡག་ཤོས་དེ་དམ་པའོ་ཟེར་དུས། མྱ་ངན་འདས་ཞི། མྱ་ངན་ལས་འདས་པ་དེ་ཞི་བ་ཡིན། མྱ་ངན་ལས་འདས་པ་ཟེར་དུས་སྡུག་བསྔལ་ཐམས་ཅད་ལས་བྲལ་སོང་བ་ཐར་པ་ཐོབ་པ་དེ་རེད། དེ་ཐམས་ཅད་ཀྱི་ནང་ནས་ཡག་ཤོས་རེད། དམ་པའོ། འདི་ནི་ཀུན་ལ་བརྗོད་མི་བྱ། སེམས་ཀྱི་དམ་པར་ཟུངས་ཤིག་གོ། འོ་དེ་འདྲ་བ་དེ་ད་གཞན་དག་ལ་ལབ་ཐུབ་ཡ་ཡོད་མ་རེད། སོ་སོའི་གི་སེམས་ཀྱི་ད་དངོས་གནས་རྟོགས་རྒྱུ་ཡོད་ན་མེད་ན་དེ་མྱ་ངན་ལས་འདས་པའི་གོ་འཕང་ཐོབ་རྒྱུ་དེ་རེད། ཐར་པ་ཐོབ་རྒྱུ་དེ་རེད། སྟོང་ཉིད་མངོན་སུམ་དུ་རྟོགས་རྒྱུ་དེ་རེད། འོ་འདི་ཡིན་གཅིག་མིན་གཅིག་སེམས་ཀྱི་ནང་ལ་བཞག་དགོས་རེད་གསུངས་པ་རེད་ད། ཞེས་གསུངས། དེ་ལྟར་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་བྱང་ཆུབ་སེམས་དཔའི་གཞུང་ལམ་རྒྱ་ཆེན་པོ་དེ་ཐམས་ཅད་མདོ་ཧྲིལ་གྱིས་དྲིལ་ན་སྟོང་ཉིད་སྙིང་རྗེ་ཆེན་པོ་ཅན་ཞིག་ལ་འུབ་ཀྱིས་བསྡུས་པ་ཡིན་ཏེ་ཟེར་ད། ད་ཁ་སང་འདས་སྲིད་ད། ཁ་སང་ང་ཚོ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་དེ་སྐོར་མང་པོ་བཤད་པ་ཡིན། སྐྱབས་འགྲོའི་སྐོར་ལས་མང་པོ་ཕྱིན་སོང་། དོན་དམ་པའི་སྐོར་བཤད་ཀྱི་འདུག་ཀུན་རྫོབ་ཀྱི་སྐོར་བཤད་ཀྱི་འདུག་ཨོ་སྨོན་པ་སེམས་བསྐྱེད་བཤད་ཀྱི་འདུག་འཇུག་པ་སེམས་བསྐྱེད་བཤད་ཀྱི་འདུག་ད་འདྲ་མ་འདྲ་འདུག་མང་པོ་ཞེ་པོ་ཅིག་གསུང་གི་འདུག་དེ་གས་ཐམས་ཅད་དེ་མང་དྲགས་ཀྱི་འདུག་ད་ཆོག་ས་མི་འདུག་དེ་འདྲའི་ང་ག་བ་སྦྱང་ཐུབ་ཀྱི་རེད་བསམ་གྱི་འདུག་ན། དེ་འདྲའི་ད་བློ་ཆུང་ཆུང་བསམ་བློ་བུ་ཚ་དོག་པོ་དེ་འདྲའི་བཏང་རྒྱུ་ཡོད་མ་རེད། ཁྱད་ཡོད་མ་རེད། འདི་གས་ཐམས་ཅད་དེ་སྙིང་པོ་ཚོ་ཚུར་བསྒྲིལ་ན་ག་རེའི་ཐོག་ལ་བསྒྲིལ་ཐུབ་ཀྱི་རེད། ཨོ་འདི་བསྒྲིལ་ནས་རྡོག་རྡོག་གཅིག་གི་སྟེང་དུ་བསྒྲིལ་ནས་ཁོ་ཉམས་ལེན་བྱེད་ཀྱི་ཡིན་ན། འདི་ཕན་ཡོན་ཆེ་གི་རེད། ཤུགས་ཆེ་བ་ཡོད་རེད། སྟོབས་ཆེ་བ་ཡོད་རེད། ནུས་པ་ཆེ་བ་ཡོད་རེད། མགྱོགས་པ་ཡོད་རེད། འོ་འདི་ཡིན་དུས་ག་ན་ད་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་བྱང་ཆུབ་ཀྱི་སེམས་དཔའི་གཞུང་ལམ་རྒྱ་མཚོ་ལྟ་བུ་རྒྱ་ཆེན་པོ་དེ་འདྲའི་དཔེ་མ་སྲིད་པའི་མང་པོ་དེ་འདྲའི་བཤད་པ་རེད་དེ། ཡིན་ནའི་དེ་ཐམས་ཅད་མདོ་ཧྲིལ་གྱིས་དྲིལ་ན་དེ་གའི་ཚང་མ་རྡོག་རྡོག་གཅིག་ཏུ་ཚུར་བསྒྲིལ་བ་ཡིན་ན། སྟོང་ཉིད་སྙིང་རྗེ་སྙིང་པོ་ཅན། སྟོང་ཉིད་དང་སྙིང་རྗེ་གཉིས་ཟུང་དུ་འཇུག་པ་ཐབས་ཤེས་ཟུང་འཇུག་ཐབས་དང་ཤེས་རབ་གཉིས་ཟུང་དུ་འཇུག་གོ། ང་ཚོས་འདི་ཕྱག་འཚལ་དུས་སྒང་ལ་ལག་པ་གཉིས་ཐལ་མོ་སྦྱར་བ་དེ་ཐབས་དང་ཤེས་རབ་གཉིས་རེད། འོ་ཡ། ད་དེ་སྐུ་གསུང་ཐུགས་དེ་ང་ཚོ་དེ་དེའི་ཚེ་འབྲེལ་བ་ཡོད་རེད། ང་རང་ཚོ་ནང་པ་རེད་བ། དེའི་ནང་ལ་དེ་ནི་ཐང་ག་པེན་ཊིང་དེ་འདྲ་མང་པོ་མི་འདུག་གས། ཞི་བའི་ལྷ་དེ་ཚོ་ལ་ལྟ་དང་། ངས་རྟག་པར་ལབ་ཀྱི་ཡོད། ཁྱེད་རང་ཚོ་དོ་སྣང་བྱེད་ཀྱི་ཡོད་མེད་ང་མ་གོ། ཞི་བའི་ལྷ་དེ་ཚོ་ཚང་མ་བཞུགས་ས་མ་གི་མེ་ཏོག་པད་མ་ཞིག་འདུག་མེ་ཏོག་པད་མའི་སྟེང་དུ་ཟླ་བའི་གདན་ལ་བཞུགས། ཉི་མའི་གདན་ལ་བཞུགས་ཟེར་ནས་ཡོད། ཉི་ཟླ་གཉིས་གདན་ལ་བཞུགས་པ། ཞི་བ་དེ་ཚོ་མང་ཆེ་བ་འོག་ལ་ཉི་མ་ཡོད་པ་ཡིན་ན་སྒང་ལ་གང་ལྟར་དཀར་པོ་ཡོད་ད། ཟླ་བ་ཚུན་ཆད་དེ། འོ་ཞི་བ། ད་དྲག་པོའི་ལྷ་ཚོགས་དེ་ཚོ་གཅིག་ད་དེ་དམར་པོ་ཡོད་ད། མ་གི། ཟླ་བ་ཚུན་ཆད་དེ་དཀར་པོ་དེ་ཡོད་མ་རེད། ཉི་མ་དེ་དྲག་པོ་ཚུན་ཆད་དེ། དེ་གཉིས་དེ་ཡང་ཐབས་ཤེས་ཟུང་འཇུག་གཉིས་ཀྱི་སྐད་ཆ་བཤད་ཀྱི་ཡོད་དེ། འོ་ལྷ་དེ་ཚོ་དེ་ཡབ་དང་ཡུམ་གཉིས་མཉམ་དུ་ཞལ་སྦྱོར་བྱེད་པ་དེ་ཡང་ཐབས་ཤེས་ཟུང་འཇུག་རེད། ཐབས་སྙིང་རྗེ་ཆེན་པོ་དེ་ཡབ་རེད། སྟོང་ཉིད་ཤེས་རབ་དེ་ཤེས་རབ་སྟོང་པ་ཉིད་དེ་ཡུམ་རེད། མདོར་ན་ཐབས་ཤེས་ཟུང་འཇུག་ཟེར་གྱི་འདུག་བ། ཡབ་དང་ཡུམ་ཟེར་དུས་སྒང་ལ་ང་ཚོ་འཇིག་རྟེན་པའི་བསམ་བློ་བཏང་ནས་བུ་དང་བུ་མོ་དེ་འདྲ་ཅིག་ལ་བསམ་བློ་བཏང་ཡ་ཡོད་མ་རེད། འོ་ན་ཐབས་ཤེས་ཟུང་འཇུག་གི་སྒོ་ནས་སངས་རྒྱས་ས་ལ་འགྲོ་དགོས་ཀྱི་རེད། འོ་དེ་ཡིན་ཙང་ཆོས་ག་ཚོད་མང་པོ་སྦྱངས་པ་ནས་རྒྱ་ཆེན་པོ་ཐེག་པ་ཆེན་པོའི་ཆོས་དེ་ཚོ་རྒྱ་མཚོ་ལྟ་བུ་ས་ལམ་འདི་རྣམ་གཞག་དེ་ཚོ་གཅིག་བཤད་ཀྱི་ན་རྒྱས་ཤིང་རྒྱས་པ་མི་ཚེ་གཅིག་ལ་སྦྱང་ཐུབ་ཡ་དེ་འདྲ་ཡོད་མ་རེད་དེ། ཡིན་ནའི་དེ་གས་དེ་ཚུར་རྡོ་རིལ་གྱིས་ཚུར་བསྒྲིལ་བས་ནས་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ནང་ལ་ཚུར་བསྡུས་འགྲོ་གི་རེད། སྟོང་ཉིད་ཟེར་དེ་ཤེས་རབ་རེད། སྙིང་རྗེ་ཟེར་དུས་གང་ན་ཐབས་རེད། དེ་ཙང་ཐབས་དང་ཤེས་རབ་གཉིས་ཟུང་དུ་འཇུག་སོང་ན། དེ་གཉིས་སོ་སོ་གི་ཉམས་ལེན་བྱེད་ཀྱི་ན། ཚང་མ་དེའི་ནང་ལ་འདུས་ཡོད་རེད། གཞན་དག་ཁས་ཁས་མ་བྱས་པ་ཡིན་ནའི་སྟོང་ཉིད་ཀྱི་གནས་ལུགས་དེ་རྟོགས་པ་བྱེད། སྙིང་རྗེས་ཀུན་ནས་བསླངས་ནས་སེམས་བཟང་པོ་དེ་བྱས་པ་ཡིན་ན། སངས་རྒྱས་ས་ལ་དེས་འགྲོ་གི་རེད། ཐར་པ་དེས་ཐོབ་གི་རེད། དེ་གཉིས་མེད་ན་ག་ཚོད་ཤེས་མཁན་ནས་ཕན་ཐོགས་མ་རེད། འདྲ་མ་འདྲ་ག་ཚོད་ཤེས་པ་ཡིན་ནའི། དེ་གཉིས་དེ་ཚོ་སེམས་དང་འབྲེལ་དགོས་རེད། སེམས་དང་མཉམ་དུ་མིག་སབ་བྱེད་དགོས་ཏེ། སེམས་རྒྱུད་འབྲེལ་བ་ཟེར་དུས། འོ་འདི་དགོས་ཀྱི་རེད། འདི་མེད་ན་དེ་ཕན་ཐོགས་ཡ་ཡོད་མ་རེད། སྟོང་ཉིད་ཀྱིས་ག་རེ་བྱེད་ཀྱི་རེད། ཉོན་མོངས་དུག་གསུམ་དེའི་ནང་ནས་ཀྱང་མ་རིག་པ་བཅོམ་ཐུབ་ཀྱི་རེད། མ་རིག་པ་བཅོམ་པའི་རྒྱུ་མཚན་དེ་མ་ཐག་ཏུ་ཁྱོད་རང་ཐར་པ་ཐོབ་འགྲོ་གི་རེད། སྙིང་རྗེས་ཞི་བ་མྱ་ངན་ལས་འདས་པ་ལ་ས་ལ་བསྡད་ཀྱི་མ་རེད། མི་གནས་པའི་མྱང་འདས་སངས་རྒྱས་ཀྱི་གོ་འཕང་ས་ལ་ཡར་འགྲོ་གི་རེད་སྙིང་རྗེ་གིས། དེང་སང་ཐབས་དང་ཤེས་རབ་གཉིས་མེད་ན། ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ལ་འགྲོ་ཐུབ་མི་འདུག་ད། དེ་གཉིས་དགོས་ཀྱི་འདུག་ག་འོ་དེ་གཉིས་སོ་སོའི་རྒྱུད་ལ་ཐོབ། ད་ཤེས་རབ་ཟེར་ན་ག་རེ། ད་ངས་ཁ་སང་བཤད་ཡིན་པ། ཤེས་རབ་ཟེར་དུས་གང་ལ་ང་ཚོའི་ཕྱིའི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་གའི་ཐམས་ཅད་དེ། བདེན་པ་སྤུ་ཙམ་ཡོད་མ་རེད། ཚང་མ་རྫུན་པ་རེད། ཡོད་མ་རེད། མེད་ནས་རེད་དོ་བསམ་ནས་བདེན་པ་བཅའ་གི་འདུག་ག་འོ་འདི་ཤེས་རབ་མེད་པ་ད། བདེན་པ་བཅའ་དེ། མ་རིག་པའི་དབང་དུ་ཤོར་འགྲོ་གི་རེད། འོ་འདི་གའི་ཐམས་ཅད་ལ་བདེན་པ་སྤུ་ཙམ་མི་འདུག་ཐམས་ཅད་རང་བཞིན་གྱིས་གྲུབ་མི་འདུག་སྟོང་པ་ཉིད་རེད་དོ་བསམ་པ་ལྟ་བ་དེ་རྟོགས་སོང་ན། དེ་ཤེས་རབ་དེ་མྱུར་དུ་རང་གི་རྒྱུད་ལ་སྐྱེ་གི་ཡོད་རེད། དེའི་རྐྱེན་བྱས་ནས་མ་རིག་པ་མང་པོ་རྩ་མེད་དུ་བཏང་གི་ཡོད་རེད། དེ་ནི་ཐར་པ་ཐོབ་འགྲོ་གི་རེད། ད་ཐར་པ་ཐོབ་པ་ཙམ་གྱིས་འགྲིག་གི་མ་རེད། རང་གི་རྒྱུད་ལ་སྙིང་རྗེ་དེ་སྐྱེ་དགོས་རེད། མཐའ་ཡས་པ་སེམས་ཅན་དེ་ཐམས་ཅད་སངས་རྒྱས་ས་ལ་འགོད་པར་བྱའོ་བསམ་པའི་ཀུན་སློང་བཟང་པོ་དེ་སླེབས་དགོས་རེད། སེམས་བསྐྱེད་དེ། འདི་སླེབས་སོང་ན་སངས་རྒྱས་ས་ལ་འགྲོ་གི་རེད། དེང་སང་ཐབས་ཤེས་ཟུང་འཇུག་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། ད་དེ་གཉིས་ཀྱི་ནང་ལ་མ་འདུས་པའི་ཆོས་གཅིག་ཀྱང་མེད། ད་བསམ་བཏང་ཤོག་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་གྱི་ཞིག་ལ་འུབ་ཀྱིས་འདུས་པ་ཡིན། ཚང་མ་གཅིག་ཏུ་ཏག་རང་འདུས་ཡོད་རེད་གསུངས། ད་དེ་དང་། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་ང་ཚོ་ལ་བཀའ་དྲིན་ཆེན་པོ་རེད་དུ་མི་འདུག་སྡེ་སྣོད་གསུམ་ཟེར་བདག་གི་བཀའ་འགྱུར་བསྟན་འགྱུར་དེ་ཚོ་འགྲེལ་བཤད་རྒྱག་དུས་པོད་200 300 400 500 དེ་འདྲའི་མང་པོ་གསུང་གི་ཡོད་རེད་དེ། ཡང་ཚུར་བསྡུས་ཡོང་དུས་ག་ན་དེ་འདྲའི་ཚིག་གཉིས་ནང་ལ་བསྡུས་ནས་ཚང་མ་སྦྱང་རྒྱུ་ཡང་ཡོད་རེད། དེ་ནི་ཐབས་ཤེས་ཟེར་དེ་འདྲ། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ནི་ཐབས་ལ་མཁས་པ་རེད། དཔལ་ས་ར་ཧ་པའི་དོ་བ་ལས་ཀྱང་ཟེར། དཔལ་ས་ར་ཧ་པ་ཟེར་ན་རྒྱ་གར་གྱི་གྲུབ་ཐོབ་80འི་ནང་ནས་གཅིག་རེད། ས་ར་ཧ་པ། ས་ར་ཧ་པའི་དོ་ཧ་ཟེར། དོ་ཧ་ཟེར་ནི་སཾསྐྲྀཏ་ཚིག་རེད། ང་ཚོའི་བོད་སྐད་ལ་ད་ན་རོ་དོ་ཧ་དོ་ཧ་ཟེར་ལབ་རེད་མ་གཏོགས་བོད་སྐད་མ་རེད་དེ། དོ་ཧ་ཟེར་ཏེ། དོ་ཧ་ཟེར་ན་ཨིན་ཇི་ནང་ལ་ཧིམ་སི། གཞས་དེ་འདྲའི་ག་ཟལ་དེ་འདྲ་བཏང་། གཞས་སྙན་པོ་དེ་འདྲ་བཏང་ནས་གདམས་ངག་རྐྱང་རྐྱང་གསུངས་བསྡད་ཀྱི་རེད། མི་ལ་རས་པའི་གི་མགུར། འོ་མགུར་འདྲ་བོ་དེ། མགུར་མ་འདྲ་བོ། འོ་དེ་ལ་དོ་ཧ་ཟེར་ཏེ། དེ་ང་ཚོའི་བོད་སྐད་ལ་དེ་དོ་ཧ་ཟེར། ད་ན་རོ་དོ་ཟེར་ལབ་ཤག་རེད་མ་གཏོགས། དོ་ཧ་མ་རེད། དོ་ཧ་རེད་དེ། ད་རེས་དེ་ན། དེང་སང་ས་ར་ཧ་པའི་དོ་ཧ་ནང་ལ་ག་རེ་གསུངས་རེད། ས་ར་ཧ་པ་གྲུབ་ཐོབ་རེད་བ། གྲུབ་ཐོབ་ཡིན་དུས་ག་ན་དེ་འདྲའི་གཞས་ར་བོ་བཏང་ནས་དེ་འདྲ་ཅིག་གསུངས་རེད་པ། གདམས་ངག་སེམས་ཅན་ལ་ཆོས་དེ་འདྲའི་གསུངས་ནས་སེམས་ཅན་ཐར་པ་ལ་ཡང་འདྲེན་འགྲོ་གི་ཡོད་དེ། འོ་དེ་ཡིན་དུས་ཁོང་གིས་སྙིང་རྗེ་དང་འབྲེལ་སྟོང་ཉིད་ལྟ་བ། སྟོང་པ་ཉིད་ལྟ་བ། ཁོང་གིས་གསུང་གི་ཡོད་རེད་ད། ས་ར་ཧ་པས། སྙིང་རྗེ་དང་བྲལ། སྙིང་རྗེ་མེད་པ། སྟོང་པ་ཉིད་ལྟ་བ། སྟོང་ཉིད་དཔེ་མི་སྲིད་སྟོང་ཉིད་ལ་ཕར་རྩ་ཆེན་པོ་བརྩིས། སྟོང་ཉིད་སྒོམ་གྱི་ཡོད་རེད། རང་གི་རྒྱུད་ལ་སྟོང་ཉིད་ཀྱི་ལྟ་བ་རྟོགས་ཡའི་ཐབས་ཤེས་བཏང་གི་ཡོད་རེད། དེ་གལ་ཆེན་པོ་ཡིན་བསམ་གྱི་ཡོད་རེད། སྙིང་རྗེ་ཡོད་མ་རེད་ཟེར་ལབ། སྙིང་རྗེ་དང་བྲལ་བ། འོ་དེ་ཡིན་ན་ག་རེ། དེ་ནི་ལམ་མཆོག་རྙེད་པ་མ་ཡིན་ཏེ་ཟེར། འོ་ལམ་མཆོག་མཐར་ཐུག་གི་འབྲས་བུ་དེ་ཐོབ་ཡ་ཡོད་མ་རེད་གསུངས། སྙིང་རྗེ་མེད་པ་བྱས་སྟོང་ཉིད་གཅིག་པུ་བྱས་སོང་ན་མཐར་ཐུག་གི་ལྟ་བ་དེ་ལམ་མཆོག་དེ་རྙེད་ཀྱི་མ་རེད་གསུངས། གལ་ཏེ་སྙིང་རྗེ་འབའ་ཞིག་བསྒོམས་ན་ཡང་། ད་ཡང་དེ་སྟོང་ཉིད་མེད་པ་བྱས། སྙིང་རྗེ་གཅིག་པོ་བསྒོམས། ག་རེ་ཟེར། འོ་རེད། སྙིང་རྗེ་གཅིག་པོ་བསྒོམས། སྟོང་ཉིད་མ་བསྒོམས་པ་བྱས། ཤེས་རབ་མ་རང་གི་རྒྱུད་ལ་སྐྱེ་ཡ་ཐབས་ཤེས་མ་བཏང་བ་བྱས། སྙིང་རྗེ་གཅིག་པོ་བསྒོམས་པ་ཡིན་ན་འཁོར་བ་འདིར་ནི་ཐར་པ་ཡོད་དམ་ཅི། སྙིང་རྗེ་གཅིག་པོ་བསྒོམས་བསྡད་སོང་ན། སྙིང་རྗེ་གཅིག་པོ་བསྒོམས་ན་ཡང་འཁོར་བ་འདིར་ནི་ཐར་པ་ཡོད་དམ་ཅི། འཁོར་བ་རང་ལ་བསྡད་ཀྱི་རེད། དེ་ལ་ཐར་པ་ཡོད་རེད་པས་ཟེར་ན་ཐར་པ་ཡོད་མ་རེད་ཟེར་གྱི་སོང་ཞིག་ཐར་པ་ཐོབ་པར་བྱེད་པ་ལ་སྟོང་ཉིད་རྟོགས་དགོས་རེད། དེར་ད་ཤེས་རབ་རང་གི་རྒྱུད་ལ་སྐྱེ་དགོས་རེད། ཉོན་མོངས་དེ་མ་རིག་པ་དེ་མ་བཅོམ་པར་སྟོང་ཉིད་དེ་ཐར་པ་ཐོབ་ཡ་ཡོད་མ་རེད་བ། སྙིང་རྗེ་གཅིག་པོ་གིས་ཐར་པ་ཐོབ་ཡ་ཡོད་མ་རེད། སྟོང་ཉིད་གཅིག་པོ་གིས་འགྲིག་གི་མི་འདུག་སྟོང་ཉིད་གཅིག་པོ་བྱས་སོང་ན་ལམ་མཆོག་བླ་ན་མེད་པ་སངས་རྒྱས་གོ་འཕང་ཐོབ་ཡ་མི་འདུག་འོ་ཡ། སྙིང་རྗེ་གཅིག་པོ་བསྒོམས་པ་ཡིན་ན་འཁོར་བ་རང་ལ་བསྡད་ནས་དེ་ཐར་པ་ཐོབ་ཡ་ག་པར་ཡོད་རེད་གསུངས། ཐར་པ་ཐོབ་པར་བྱེད་པ་ལ་རང་གི་རྒྱུད་ལ་ཉོན་མོངས་འདི་ནང་ལ་མ་རིག་པ་ཡོད་རེད། མ་རིག་པ་བཅོམ་དགོས་མ་རེད་པས། སྙིང་རྗེས་བཅོམ་ཐུབ་མ་རེད། སྙིང་རྗེ་ཁོའི་གི་དེ་ཨེན་ཊི་ཌོཊ་ཟེར། སྙིང་རྗེ་ཁོའི་གཉེན་པོ་མ་རེད། མ་རིག་པའི་གཉེན་པོ་དེ་སྙིང་རྗེ་མ་རེད། མ་རིག་པའི་གཉེན་པོ་ཤེས་རབ་རེད། འོ་དེ་ཡིན་དུས་འཁོར་བ་འདིར་ནི་ཐར་པ་ཡོད་དམ་ཅི། གང་ལ་གཉེན་པོ་ཡོད་པར་གྱུར་པ་དེ། སོ་སྟོང་ཉིད་དང་སྙིང་རྗེ་གཉིས་ཀ་ཡོད་དེ་འགལ་གྱི་གང་ཟག་དེ། སྲིད་པར་མི་གནས་མྱ་ངན་འདས་མི་གནས་ཟེར། སྲིད་པ་ཁམས་གསུམ་གྱི་འཁོར་བའི་ནང་ལ་ཡང་བཞུགས་ཀྱི་མ་རེད། མྱ་ངན་ལས་འདས་པའི་གོ་འཕང་ཡོད་ཀྱི་ཐར་པ་ལ་ཡང་བསྡད་ཀྱི་མ་རེད། འོ་ན་ག་པར་འགྲོ་གི་རེད། མི་གནས་པའི་མྱ་ངན་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་རེད། མི་གནས་པའི་མྱང་འདས། མྱང་འདས་གཅིག་པོ་མ་རེད། མི་གནས་པའི་མྱང་འདས། མྱང་འདས་གཅིག་པོ་མ་རེད། མྱང་འདས་ཆེན་པོ་ཡང་ན། པ་རི་ནིར་ཝཱ་ཎ་ཟེར་གཅིག་དང་མ་ཧཱ་པ་རི་ནིར་ཝཱ་ཎ་ཟེར་གཅིག་ཡོད་ད། པ་རི་ནིར་ཝཱ་ཟེར་ན་ཐར་པ་རེད། མ་ཧཱ་པ་རི་ནིར་ཝཱ་ཎ་ཟེར་ན་མྱང་འདས་ཆེན་པོ་ཐར་པ་ཆེན་པོ་རེད། ཐར་པ་ཆེན་པོ་དེ་སངས་རྒྱས་གོ་འཕང་རེད། འོ་དེང་སང་ཨིན་ཇི་ནང་ལ་སཾ་སྐྲྀཏ་ནང་ལ་འདུག་བ། པ་རི་ནིར་ཝཱ་ཎ་དང་མ་ཧཱ་པ་རི་ནིར་ཝཱ་ཎ། འོ་མ་ཧཱ་ཟེར་ཚིག་དེ་སྦྱར་ཡོད་རེད། སྲིད་པར་མི་གནས་མྱ་ངན་འདས་མི་གནས་ཞེས་གསུངས། སྲིད་པ་དང་མྱ་ངན་ལས་འདས་པ་གཉིས་ཀར་མི་གནས་པ་ནི་སྲིད་པ་ཁམས་གསུམ་གྱི་འཁོར་བའི་ནང་ལ་ཡང་བསྡད་ཀྱི་ཡོད་མ་རེད། ཐར་པ་མི་གནས་པའི་མྱ་ངན་ལས་འདས་པ་ཐར་པ་ལ་ཡང་བསྡད་ཀྱི་ཡོད་མ་རེད། འོ་མི་གནས་པའི་མྱང་འདས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཡིན་ནོ། སོ་ཐར་པ་ལ་བསྡད་ཀྱི་མེད་ན་འོ་ན་ག་པར་རེད། མི་གནས་པའི་མྱང་འདས་ཐར་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ། འོ་ཐར་པ་ཆེན་པོ་དེ། མ་ཧཱ་པ་རི་ནིར་ཝཱ་ཎ། འོ་ཡི་གེ་འགྲོ་དགོས་ཀྱི་འདུག་བ་དེ། ད་ཡི་གེ་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་སྙིང་རྗེ་ཐུན་མོང་མ་ཡིན་པ་རང་གི་རྒྱུད་ལ་སྐྱེ་དགོས་ཀྱི་རེད། ཐར་པ་ཐོབ་པར་བྱེད་པ་ལ་ཤེས་རབ་དེ་ཐུན་མོང་མ་ཡིན་པ་རང་གི་རྒྱུད་ལ་སྐྱེ། ཤེས་རབ་ཀྱི་ཕ་རོལ་ཕྱིན་པ་རང་གི་རྒྱུད་ལ་སྐྱེ་དགོས་ཀྱི་རེད། དེ་གཉིས་ཡོད་ན། ཐར་པ་ཡང་ཐོབ། ཐར་པ་ནི་ཐར་པ་ལ་ཡང་བསྡད་དགོས་མ་རེད། སངས་རྒྱས་ས་ལ་ཡར་འགྲོ། ཡ། ཞེས། ཡ་སངས་རྒྱས་ཀྱི་གོ་འཕང་ཡིན་ནོ། དེ་བཞིན་དུ་མགོན་པོ་ཀླུ་སྒྲུབ་ཀྱི་ཞལ་ནས་ཀྱང་། ད་ཟེར་ཡ། སངས་རྒྱས་ཀྱིས་ནི་གསུངས་སོང་། མདོ་བ་དེ་འཇིགས་མེད་གླིང་པ་གིས་ནི་གསུངས་སོང་། ས་ར་ཧ་གིས་ནི་ད་ག་རང་གསུངས་སོང་། ཡང་དེ་ག་ཚོད་མགོན་པོ་ཀླུ་སྒྲུབ་ཀྱིས་ག་རེ་གསུངས་འདུག་སྟོང་ཉིད་སྙིང་རྗེ་སྙིང་པོ་ཅན། བྱང་ཆུབ་སྒྲུབ་པ་ཁ་ཅིག་ལའོ་ཟེར་རེད། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་དེ་བྱང་ཆུབ་ཀྱི་གོ་འཕང་བླ་ན་མེད་པ་ཐོབ་པར་བྱེད་པ་དེ་ལ། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་འདི་གཅིག་པོ་མ་གཏོགས་གཞན་དག་སྒོམ་ཡ་ཡོད་མ་རེད་གསུངས། ལམ་གཞན་དག་ཅིག་ཐོག་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་ཡ་ཡོད་རེད་ཡོད་མ་རེད། ལམ་ད་ག་རང་གི་སྟེང་དུ་འགྲོ་དགོས་རེད། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་འདི་རང་གི་རྒྱུད་ལ་སྐྱེ་ཐུབ་པ་དགོས་ཀྱི་རེད། ང་ཡང་། ལའོ་ཞེས་དང་ཇོ་བོ་རྗེ་ལ་གཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ག་རེ་གསུངས་འདུག་ཡང་བསྐྱར། འབྲོམ་སྟོན་པས། འོ་ཇོ་བོ་རྗེ་ལ་གཅིག་ལ་འབྲོམ་སྟོན་པས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཁོ་རང་གི་སློབ་མ་འབྲོམ་སྟོན་པ་འབྲོམ་སྟོན་རྒྱལ་བའི་འབྱུང་གནས། ད་མ་ཟད་མཁས་པ་ཆེན་པོ་རེད། འབྲོམ་སྟོན་རྒྱལ་བའི་འབྱུང་གནས་འདི་གི། བོད་གངས་ཅན་ལྗོངས་ལ་ཡིན་ན། རྭ་སྒྲེང་དགོན་པ་ཟེར་ནོ། རྭ་སྒྲེང་དགོན་པ། རྭ་སྒྲེང་དགོན་པ་ཕྱག་བཏབ་མཁན་དེ་ཕལ་ཆེར་ཡིན་པ་ཡོད། འབྲོམ་སྟོན་རྒྱལ་བའི་འབྱུང་གནས་དེ། འོ་གང་ལྟར་རེད་ད་སྐྱེ་མི་འདུག་ངས། འོ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་དྲི་བ་ག་རེ་དྲིས་པ་རེད། ཆོས་ཐམས་ཅད་ཀྱི་མཐར་ཐུག་གང་ལགས་ཞུས་པས། ཆོས་ཐམས་ཅད་ཀྱི་མཐར་ཐུག་ས་དེ་ག་རེ་རེད་ཞུས་པ་རེད། ཆོས་ཐམས་ཅད་ཀྱི་མཐར་ཐུག་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཡིན་ནོ་གསུངས་ནས། ཡང་བསྐྱར་ཆོས་ཐམས་ཅད་ཀྱི་བདག་ཏུ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་དེ་རེད་གསུངས། རང་གི་རྒྱུད་ལ་སྟོང་པ་ཉིད་དེ་རྒྱུད་ལ་སྐྱེ་དགོས་ཀྱི་རེད། སྟོང་ཉིད་དེ་ག་རེ། ཤེས་རབ་རེད། སྙིང་རྗེ་དེ་ག་རེ། ཐབས་རེད། ཐབས་སྙིང་རྗེ་ཆེན་པོ། སངས་རྒྱས་བཅོམ་ལྡན་འདས་ལ་ཐབས་མཁས་ཐུགས་རྗེ་ཤཱཀྱའི་རིགས་སུ་འཁྲུངས་ཟེར་མི་འདུག་ཐབས་ལ་མཁས་པ་ཐུགས་རྗེ་ཆེ་བ། ཐབས་མཁས་ཐུགས་རྗེ་ཤཱཀྱའི་རིགས་སུ་འཁྲུངས། སེམས་ཅན་མཐའ་ཡས་པ་འདི་ཐམས་ཅད་སངས་རྒྱས་ས་ལ་འདྲེན་པའི་ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་ཆོས་གསུངས་ནས་ཡར་ཕན་ཐོགས་ཡག་གི་བརྩི་གི་ཡོད་རེད། འདོད་ཆགས་ལ་དགའ་མཁན་ཚོ་ལ་འདོད་ཆགས་སྐོར་གསུངས་ནས་ཆོས་ཡར་ཐར་པ་ལ་འདྲེན་གི་རེད། ཁོང་ཁྲོ་ལ་དགའ་མཁན་ཚོ་ཁོང་ཁྲོའི་ཆོས་གསུངས་ཤིག་ཁོ་ཡར་ཁོ་འདི་ཡར་བཏུལ་ནས་ཡར་སངས་རྒྱས་ས་ལ་འདྲེན། དེ་འདྲ་གསུངས། གཏི་མུག་གཉིད་ཁུག་ཡས་དགའ་པོ་ཡོད་དེ་ནི་གཉིད་དང་འབྲེལ་བ་ཡོད་དེ་ནི་ཆོས་གསུངས་ནས་ཁོ་ཡར་ཐར་པའི་ནང་ལ་འདྲེན་ཐུབ་ཀྱི་རེད། འོ་དེ་འདྲའི་གསུང་ཐུབ་མཁན་དེ་ད་སངས་རྒྱས་བཅོམ་ལྡན་འདས་རེད། ང་ཚོ་དེ་འདྲ་ཐུབ་མ་རེད། འོ་ཡ། ཞེས་གསུངས། དཔེར་ན་འཇིག་རྟེན་ན་སྨན་དཔའ་བོ་ཆིག་ཐུབ་བྱ་བ་ནད་ཐམས་ཅད་ཀྱི་གཉེན་པོར་འགྲོ་བ་ཞིག་ཡོད་པ་ཡིན། འཇིག་རྟེན་ན་སྨན་དཔའ་བོ་ཆིག་ཐུབ། སྨན་དཔའ་བོ་ཆིག་ཐུབ་ཟེར་མཁན་དེ་སྨན་དེ་དེ་ནང་བཞིན་ཁོའི་ནང་ལ་ཨིན་གྷི་རེ་ཌི་ཡེན་ཊི་ཨིན་ཇི་ནང་ལ་ཡིན་ན་ཁོའི་ནང་ལ་རྫས་ཆ་སྨན་གྱི་རྫས་ཆ་འདྲ་མ་འདྲ་ག་ཚོད་ཡོད་པ་ཚང་མ་མཉམ་དུ་བསྡུས་ནས་ཡང་གང་བྱུང་མང་བྱུང་བསྡུས་ནས་ཁ་ཤས་དུག་ཆགས་ཡ་ཉེན་ཁ་ཡོད་རེད། ད་དེ་འདྲས་མ་རེད་ད། ཐབས་ལ་མཁས་པའི་སྒོ་ནས་ཨེམ་ཆི་མཁས་པ་དེ་ཚོས་སྨན་དཔའ་བོ་ཆིག་ཐུབ་ཟེར་མཁན་ཅིག་བཟོས་བཞག་དུས་གང་ན་ཚ་ཚང་མ་ལ་ཕན་མཁན་གྱི་སྨན། ན་ཚ་ཚང་མ་ལ་ཕན་མཁན་སྨན། འོ་དེ་འདྲས་ལ་སྨན་དཔའ་བོ་ཆིག་ཐུབ་ཟེར་ཏེ་ན་ཚ་ཐམས་ཅད་ལ་ཕན་འགྲོ་གི་རེད། ཁོ་ག་རེ་ན་གི་འདུག་ནས་ཁོ་ཅིག་ཟ་ནས་ན་ཚ་ཚང་མ་ལ་ཕན་འགྲོ་གི་རེད། དེ་འདྲས་ལས་སླ་པོ་ཡོད་མ་རེད། རྒྱ་གར་སྨན་ལ་དེ་འདྲས་ཡོད་ན་མེད་ན་ང་ཧ་མ་གོ། བོད་པའི་ནང་ལ་སྨན་དཔའ་བོ་ཆིག་ཐུབ་ཟེར་མཁན་དེ་བོད་པའི་སྨན་ནང་ལ་དེ་འདྲས་བཟོས་འདུག་བ། ཨོ་སྨན་དཔའ་བོ་ཆིག་ཐུབ་ཅེས་པ་ནད་ཐམས་ཅད་ཀྱི་གཉེན་པོར་འགྲོ་བ་ཞིག་ཡོད་པ་ཡིན། དཔེ་དེ་བཞིན་དུ་སྨན་དཔའ་བོ་ཆིག་ཐུབ་ལྟ་བུ་དེ་ག་རེ་རེད་འདུག་ཟེར་ན། སྟོང་ཉིད་ཆོས་ཉིད་སྟོང་པ་ཉིད་ཀྱི་དོན་རྟོགས་ན་ཉོན་མོངས་པ་ཐམས་ཅད་ཀྱི་གཉེན་པོར་འགྲོ་བ་ཡིན་གསུངས། ཆོས་ཉིད་སྟོང་པ་ཉིད་དེ་རང་གི་རྒྱུད་ལ་རྟོགས་སོང་ན། ཉོན་མོངས་ཐམས་ཅད་ཁོས་བཅོམ་ཐུབ་ཀྱི་རེད་ཟེར། མ་རིག་པ་དང་བཅོམ་དང་བཅོམ། ཉོན་མོངས་གཞན་དག་ཐམས་ཅད་ཁོས་མེད་པ་བཟོ་ཐུབ་ཀྱི་རེད། ད་མ་རིག་པ་བཅོམ་ཟེར་ན་ད་བཅོམ་པ་མ་རེད་པས། འཁོར་བ་ལ་ལྷུང་ཡས་ཀྱི་རྒྱུ་གཙོ་བོ་དེ་མ་རིག་པ་རེད་དེ། རྟེན་འབྲེལ་ཡན་ལག་12། མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་རྐྱེན་གྱིས་རྣམ་ཤེས། རྣམ་ཤེས་རྐྱེན་གྱིས་མིང་གཟུགས། རྟེན་འབྲེལ་ཡན་ལག་12་དང་པོ་ཡས་ནས་མར་བཤད་ཡོང་དུས་གང་དང་པོ་ད་རང་མ་རིག་པ་བཤད་ཀྱི་འདུག་བ། མ་རིག་པ་དེ་མེད་པ་བཟོས་ད་ཚང་མ་ཁེགས་འགྲོ་གི་རེད། མ་རིག་པ་དེ་མ་བཀག་པ་ཞིག་གཞན་དག་དེ་ཚོ་བཀག་གི་བསྡད་པས་ན་ཁོ་བཀག་པ་རེད། དེ་ནི་མ་རིག་པ་ཡོད་པ་ཙང་ཡང་སྐྱེ། དེང་སང་སྨན་ག་རེ་ཟེར་དགོས་རེད། དེ་བ་ལ་དཔེར་ན་ཁང་པ་དེའི་ནང་ལ་ཙི་ཙི་དེ་འདྲ་ཡོང་གི་འདུག་ན། ཙི་ཙི་ཞིག་རྟག་པར་ཞིག་དེ་བ་ཡོང་གི་ཡོད་རེད། ད་ཅ་ལག་དེ་ཚོ་ཚང་མ་ཁོས་གི་གཙབ་ཡོང་གི་ཡོད་རེད། གཙབ་ཡོང་དུས་ག་ལ་དེ་ནི་ཙི་ཙི་ཟིན་ཡས་ཀྱི་གཉིད་རྒྱབ་ཡས་ཞིག་མི་འདུག་ག་བོག་སི་ཞིག་འདུག་བ། ཨོ་དེ་འདྲས་ཞིག་ཉོས་པར་ཁོའི་ནང་ལ་ཅིག་ཟ་ཡས་བྱུང་ནས་དེ་བཞག་དེ་ཙི་ཙི་ཁོ་སིམ་པར་ཡང་། སིམ་ཡང་ཡོད་རེད། ཡང་སང་ཉིན་དང་ཡང་བསྐྱར་ཙི་ཙི་དེ་ལས་རེད་སོ་རྒྱག་དེ་བ་ཡང་ཁོ་ཅ་ལག་དང་འཕྲོ་བརླག་བཏང་འདུག་ད་ཡང་ཁོས་སིམ་པར་དེ་འདྲས་བྱས་ནས་ཟླ་བ་ནས་ཟླ་བ་ག་ཚོད་སིམ་ནས་ཙི་ཙི་བཟོ་ཡས་བྱས་ཡོད་མ་རེད། ག་རེ་བྱས་ནས། ཙི་ཙི་དེ་འདྲས་སིམ་པའི་ག་ག་བ་ཕན་ཐོགས་ཀྱི་རེད། ཕན་ཐོགས་མ་རེད། ཁོ་ཡོང་སའི་ཁུངས་དེ་ག་བ་དུ་བལྟ་དགོས་རེད་གསུངས། ཡོང་སའི་ཁུངས་དེ་ཨོ་ཕ་གི་ཨི་ཁུང་ཞིག་འདུག་ཟེར། ཕ་གི་རེད་བ་དེ་བཀག་བཞག་ན་ཚར་ཚར་ཡོང་ཡ་ཡོད་མ་རེད་ཟེར་ལབ་ད། འོ་དེ་འདྲ་བོ་དེ་ག་རེ་རེད་ཟེར་ན། སྟོང་ཉིད་རྟོགས་སོང་ན་ཉོན་མོངས་ཐམས་ཅད་ཁེགས་འགྲོ་གི་རེད། སྨན་དཔའ་བོ་ཆིག་ཐུབ་ཟེར་མཁན་དེ་དེ་རེད། ན་ཚ་རེ་རེ་ལ་ཕན་ཡ་སྨན་རེ་རེ་སྤྲད་པས་ན། ན་ཚ་འདི་ལ་ཕན། ན་ཚ་གཞན་དག་ལ་གནོད། ན་ཚ་འདི་དྲག་སོང་ན་ཚ་གཞན་དག་ན་ཡོང་། ན་ཚ་ཐམས་ཅད་ལ་ཕན་ཡ་སྨན་དཔའ་བོ་ཆིག་ཐུབ་ཁོ་ཟ་སོང་ན། ན་ཚ་གཞན་དག་ལངས་ཡ་ཡོད་མ་རེད། ཚང་མ་ལ་ཕན་གྱི་འདུག་བ་དེ། འོ་དེ་འདྲ་བོ་དེ་རང་གི་རྒྱུད་ལ་སྟོང་ཉིད་རྟོགས་དགོས་རེད། དོན་དུ་ཤེས་རབ་འབར་དགོས་ཀྱི་རེད། རྗེ་བཙུན་འཇམ་པའི་དབྱངས་ལ་སྨོན་ལམ་བཏབ་དགོས་རེད་ཟེར་དུས། རྗེ་བཙུན་འཇམ་པའི་དབྱངས་ལ་ཞོགས་པའི་སྔ་པར་ཡར་ལངས་དུས་མར་བ་ཟེར་ན་དེ་འདྲ། གང་གི་བློ་གྲོས་སྒྲིབ་གཉིས་དྲི་བྲལ་ཉི་ཟླ་རྣམ་དག་འོ་དེ་བ་སྐྱོར། གང་བློ་མ་སྐྱོར། དེ་ནས་རྗེ་བཙུན་འཇམ་པའི་དབྱངས་ལ་སྨོན་ལམ་འདྲ་བཏབ། སྨོན་ལམ་བཏབ་པ་ཤེས་སོང་གི་ཐོག་ནས་སོ་སོས་སློབ་སྦྱོང་གི་བྱེད་དགོས་རེད། མ་བྱས་ན་ཤེས་རབ་འབར་ཡོང་གི་མ་རེད། སློབ་སྦྱོང་བྱེད་ཡོང་དུས་ག་ལ་རང་བཞིན་རྗེ་བཙུན་འཇམ་པའི་དབྱངས་ཀྱི་བྱིན་རླབས་དེ་དངོས་སུ་ཞུགས་ཡོང་གི་རེད། འོ་དེ་སློབ་སྦྱོང་བརྩོན་འགྲུས་བརྩམ་དགོས་པ། འོ་འདི་གི་ཤེས་རབ་རྒྱུད་ལ་སྐྱེ་ཐབས་ཤེས་དེ་དེ་རེད། ད་ག་སེམས་པ་ཚེ་གི་ཚང་མ་རེད་པ་ཟེར་ན་དེ་མ་རེད་པ་ཟེར་ན་དེ་མ་རེད་པ་ཟེར་ཏེ། འདི་གི་ཞེ་དྲག་ཞེ་དྲག་ཕན་གི་མ་རེད་ད། བསམ་བློ་མ་བཏང་ཅིག་སློབ་སྦྱོང་མ་བྱས་པ་བྱས་དེ་འདི་གཅིག་པོ་འདོན་པ་ཙམ་གྱིས་འགྲིག་གི་མ་རེད། འོ་དེ་ཡིན་དུས་གང་ལ་ཁོ་ལ་སེམས་འདི་ཡར་རྒྱས་བཏང་ཡའི་ཆེད་དུ་ཤེས་རབ་འབར་མ་རིག་པ་དེ་མེད་པ་བཟོ་དགོས་མི་འདུག་བས། མ་རིག་མེད་པ་བཟོ་ཡ་ལ་ཐབས་ཤེས་ཡག་ཤོས་དེ་སྟོང་ཉིད་སྒོམ་དགོས་རེད། སྟོང་ཉིད་མ་བསྒོམ་པ་ལ་ཐར་ས་ཡོད་མ་རེད། དེ་ཡིན་ཙང་སྨན་དཔའ་བོ་ཆིག་ཐུབ་ལྟ་བུ་དེ་ཆོས་ཉིད་སྟོང་པ་ཉིད་ཀྱི་དོན་རྟོགས་ན་ཉོན་མོངས་པ་ཐམས་ཅད་ཀྱི་གཉེན་པོར་འགྲོ་བ་ཡིན་གསུངས། འོ་ན་སྟོང་ཉིད་རྟོགས་ཟེར་བ་ཀུན་གྱི་ཆགས་སྡང་ཁ་ ཁ་མ་བྲི་བར་གདའ་བ་ཅི་ལགས་ཞུས་སོ། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཞུས་པ་རེད། ཨ་ནི་ག་རེ་རེད། དེ་རིང་སང་སྟོང་ཉིད་ད་རང་ཁྱེད་རང་གིས་ག་རེ་གསུངས་སོང་ཟེར་ན། སྟོང་ཉིད་རྟོགས་དང་ཐམས་ཅད་ཉོན་མོངས་ཐམས་ཅད་བཅོམ་གི་རེད་ཟེར་གི་འདུག་སྨན་དཔའ་བོ་ཆིག་ཐུབ་ནང་བཞིན་རེད་ཤག་གསུང་གི་འདུག་ངས་དེ་འདྲ་མཐོང་གི་མི་འདུག་གསུང་བར་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས། ག་རེ་འདུག་མི་ཁ་ཤས་ང་སྟོང་ཉིད་ཤེས་གི་ང་སྟོང་ཉིད་རྟོགས་སོང་ཟེར་མཁན་མང་པོ་འདུག་འདུག་སྟེ་ཁོ་ལ་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ནི་ཉུང་དུ་ཅི་ཡང་འགྲོ་གི་མི་འདུག་སྟོང་ཉིད་ནི་རྟོགས་པ་ཡིན་ཟེར་གི་འདུག་ག་རེ་རེད་ཞུས་པ་རེད། འདུག་བ། ད་དེ་རིང་སང་ང་རྒྱལ་ཆེན་པོ་དེ་ཚོས་ང་སྟོང་ཉིད་རྟོགས་ཡས་ཡོད་མེད་ཡོད་ཞེ་པོ་ཁ་ཟེར་གི་རེད་བ། ང་རྒྱལ་ཡོད་མཁན་ཚོས་ང་སྟོང་ཉིད་རྟོགས་ཟེར་གཞན་ཟེར་གི་མ་རེད། སངས་རྒྱས་བཅོམ་ལྡན་འདས་ང་སྟོང་ཉིད་རྟོགས་གསུངས་མ་རེད་ད། སྟོང་ཉིད་རྟོགས་མཁན་གྱི་འཕགས་པའི་གང་ཟག་དེ་ཚོས་ང་སྟོང་ཉིད་རྟོགས་སོ་སུ་གཅིག་གསུངས་མ་རེད། ད་ང་ཚོ་རེད་ལབ་མཁན། དེའི་ཚོ་ཤེས་པ་དེ་ལབ་སོང་ང་སྟོང་ཉིད་དེའི་ཚོ་རྟོགས་པ་ཡིན་པ་འདྲ། དེ་ཤེས་གི་ང་རང་ཚོས་ལབ་དགོས་ད་ག་མ་ཤེས་གི་ཚོ། འོ་དེ་ཡིན་ཙང་དེ་འབྲོམ་སྟོན་རྒྱལ་བའི་འབྱུང་གནས་གསུང་གི་རེད། སྟོང་ཉིད་ཟེར་གི་སྨན་དཔའ་བོ་ཆིག་ཐུབ་ནང་བཞིན་རེད་ཤག་ཉོན་མོངས་ཐམས་ཅད་རྩ་མེད་བཏང་། སྟོང་ཉིད་རྟོགས་ན་ཉོན་མོངས་ཐམས་ཅད་མེད་པར་འགྲོ་གི་ཟེར་གི་འདུག་དེ་མི་ཁ་དེ་རིང་སང་དེ་འདྲའི་མི་མང་པོ་འདུག་བ། སྟོང་ཉིད་ངས་སྟོང་ཉིད་རྟོགས་སོ་ཟེར་མཁན་མང་པོ་འདུག་ཁོང་ཚོ་ནི་འདོད་ཆགས་ཆེན་པོ་ཞེ་སྡང་ཆེན་པོ་ང་རྒྱལ་ཆེན་པོ་ཁོང་ཁྲོ་ཚ་པོ་འདུག་ག་རེ་རེད་ཞུས་པ་རེད། འོ་དེ་བདེན་པ་རེད། འོ་ན་སྟོང་ཉིད་རྟོགས་ཟེར་བ་ཀུན་གྱིས་ཟེར་བའི་སྟོང་ཉིད་རྟོགས་སྟོང་ཉིད་རྟོགས་ཟེར་མཁན་ཚོ་གིས། ཆགས་སྡང་ཁ་མ་བྲི་བ་དང་། ཆགས་སྡང་ཟེར་ན་རང་གི་སྤུན་ཀྱག་དེ་ཚོ་ལ་ཆགས། རང་གི་རྒྱུ་ཅ་ལག་ལ་ཆགས། གཞན་གྱི་གཞན་དེ་ཚོ་དགྲ་དེ་ཚོ་ལ་སྡང་། ཆགས་སྡང་བྱས་ཏེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་འདུག་སྟོང་ཉིད་ནི་རྟོགས་ཟེར་གི་འདུག་ག་རེ་རེད་ཟེར་ཞུས་པ་དེ། དེ་ཞུ་ཡོང་དུས་གང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་ལན་ག་རེ་བསྐྱོན་པ་རེད། ཇོ་བོའི་ཞལ་ནས་དེ་ཀུན་ཁ་སྟོང་དུ་སོང་བ་ཡིན་ཟེར། དེ་ཁོས་རྟོགས་ཟེར་དེ་ཚིག་སྐམ་པོ་ཅིག་རེད། རྟོགས་ཡོད་མ་རེད་གསུངས། ཚིག་སྐམ་པོ་ཅིག་ཁ་སྟོང་ཟེར་ན། ཁ་སྟོང་པ་ལ་ངས་སྟོང་ཉིད་རྟོགས་ལབ་པ་གཅིག་པར་སྟོང་ཉིད་ག་གེ་མ་རྟོགས་ང་སྟོང་ཉིད་རྟོགས་ཟེར་ལབ་པ་གཅིག་པར་དེ། དེ་རྟོགས་ཡོད་མ་རེད། སྟོང་ཉིད་རྟོགས་ཟེར་མཁན་དེ་ཏན་ཏན་མ་རྟོགས་པ་ལྟར། ཁ་སང་ཡིག་གང་ལ་ཕྱིན་མ་ག་རེ་འདི་གང་ལ། སྦྱིན་པའི་ཁ་ཐུག་རེད། ང་ལ་མི་དགོས་ཟེར་དེ་དགོས་པའི་རྟགས་རེད། ཁྱེད་རང་པེ་ཤ་དགོས་དགོས་པས་ཟེར་ན་མི་དགོས་ཟེར་དུས་ཀ་དགོས་པའི་རྟགས་རེད། འོ་དེ་དང་གཅིག་པ་རེད་གསུངས་པ་དེ། དེང་སང་སྟོང་ཉིད་རྟོགས་ཟེར་དུས་གང་ལ་རྟོགས་མེད་པའི་རྟགས་རེད། སྟོང་ཉིད་རྟོགས་མཁན་ཚོ་གིས་ང་སྟོང་ཉིད་རྟོགས་སོ་གསུང་གི་མ་རེད་ད། སྟོང་ཉིད་རྟོགས་མཁན་ཚོ་ཞི་ཞིང་དུལ་བ་ཆགས་འགྲོ་ལམ་སང་དམའ་ས་གསུངས་དེ་རེད། གང་མ་ཤེས་པ་ནང་བཞིན་དེ་རེད། དེ་ལྟ་ད་ང་རང་ཚོ་བླ་མ་རྩ་ཆེན་པོ་དེ་ཚོ་ནང་པའི་གི་བླ་མ་རྩ་ཆེན་པོ་ཚོ་ཅིག་ད་ལྟ་ག་ཚོད་ཡག་ག་དེ་བླ་མ་དེ་ཉམ་ཆུང་ཡོད་རེད། ཉམ་ཆུང་ཁོང་ཁྲོ་ཞེ་དྲག་མེད་དེ་གི་ཉམ་ཆུང་སེམས་ཞི་ཞིང་དུལ་བ་བྱང་ཆུབ་ཀྱི་རྩིས་ཟིན་པ་དེ་འདྲ་ཡོད་རེད་བླ་མ་དེ་ཚོ་མང་ཆེ་བ། ཨོ་ཡ་དེང་སང་སྟོང་ཉིད། དེ་ཀུན་ཁ་སྟོང་དུ་སོང་། དེ་ཀུན་ཁ་སྟོང་དུ་སོང་བ་ཡིན། ཁ་སྟོང་ཟེར་ན་ཚིག་སྐམ་པོ་ཞིག་རེད་ཟེར། ད་ཁ་སྟོང་ཉིད་རྟོགས་ཟེར་མཁན་དེ་ཁ་ནས་མར་ལབ་པ་ཙམ་རེད་མ་གཏོགས་དངོས་གནས་དོན་སེམས་ལ་རྟོགས་ཡོད་མ་རེད། ཁ་སྟོང་དུ་སོང་། སྟོང་པ་ཉིད་ཀྱི་དོན་གཤའ་མར་རྟོགས་ཟེར་མཁན་དེ་སྟོང་ཉིད་དངོས་གནས་རྟོགས་ཡོད་ན། ལུས་ངག་ཡིད་གསུམ་རལ་པའི་རྡོག་པས་མནན་པའམ་ཟེར་དེ་རེད། སྟོང་ཉིད་རྟོགས་མཁན་གྱི་མི་དེ་ལུས་ངག་ཡིད་གསུམ། ལུས་དེ་ཡང་ག་འདྲ་ཡོད་རེད་པས། ཉམ་ཆུང་། ཡང་མགོ་སྐོར་བཏང་གི་ཡོད་མ་རེད་ད། མི་ཁ་ཤས་ཉམ་ཆུང་བྱེད་དུས་མགོ་སྐོར་བཏང་གི་འདུག་བ། དེ་འདྲ་མ་རེད། དངོས་གནས་རང་ཉམ་ཆུང་། ལུས། ངག་སྐད་ཆ་བཤད་དུས་ག་ན་ངག་འཇམ་པོ་པས། དུས་དང་རྣམ་པ་ཀུན་ཏུ་ཁོང་ཁྲོ་ཚད་ནས་སྐད་ཆ་ཚིག་གཅིག་མ་བཤད་མཁན། སེམས་ནང་ལ་བསམ་བློ་བཏང་སྟངས་དེ་ཚོ་དུས་དང་རྣམ་པ་ཀུན་ཏུ་ཁོང་ཁྲོ་རྩ་བ་ཉིད་ནས་མེད་དེ་མཁན། ལུས་ངག་ཡིད་གསུམ་དེ་སྤྲིན་པའི་ཀོ་ཊོན་འདུག་ག་སྤྲིན་པའི་ས་ལ་མ་འདུག་ཤག་འདིའི་སྟེང་དུ་རྐང་པས་འདུག་སེ་མ་ལས་ནས་ལམ་སང་མ་ཐུབ་བརྗེད་འགྲོ་ར། འོ་ལུས་ངག་ཡིད་གསུམ་དེ་ནང་བཞིན་པ་ཞི་ཞིང་དུལ་བ་འཇམ་པོ་ཆགས་ཚར་བ་རེད། སྟོང་ཉིད་རྟོགས་མཁན་དེ། ད་སྟོང་ཉིད་མ་རྟོགས་མཁན་དེ། ང་རྒྱལ། དཔེར་ན་ཀོ་བ་འདི་མར་ཀོ་མར་ད་སའི་ཀོ་བ་ཅིག་མི་འདུག་དེ་འདུག་སེ་མར་འདུག་སེ་བེད་སྤྱོད་བཏང་ཚར་སོང་། ད་ཁོ་ཚུར་རུག་རུག་བཟོས་འདུག་བྱེད་ད། འདུག་སྟངས་དང་ཐབས་ཙི་ཡར་ལངས་ཡོད་ཀོ་མར་འཇམ་པོ་ཅིག་ཁྱོན་འདེགས་མར་ཀོ། འོ་སྟོང་ཉིད་མ་རྟོགས་མཁན་དེ་འོ་དེ་ཡོད་རེད། ང་རྒྱལ་ཆེན་པོ་ཡོད་རེད། ཁོང་ཁྲོ་ཚ་པོ་ཡོད་རེད། ང་རྒྱལ་ཆེན་པོ་དེའི་ནང་ནས་ཀྱང་ཆགས་སྡང་ཆེན་པོ་ཡོད་རེད། སྟོང་ཉིད་རྟོགས་མེད་པའི་རྟགས། འོ་ཡ། འོ་ཡ། སྟོང་པ་ཉིད་ཀྱི་དོན་གཤའ་མ་རྟོགས་ན་ལུས་ངག་ཡིད་གསུམ། རས་བལ་རས་དང་བལ་འཇམ་པོ་དེ་འདྲ་རྐང་པའི་འོག་ལ་རྡོག་པས་མནན་པའམ་ཕྱེ་ཐུག་ལ་ཟོ་མར་བསྐྱུར་བ་བཞིན། བསྐྱུར་བ་བཞིན་དུ་འགྲོ། ཕྱེ་ཐུག་ཟེར་ན་རྩམ་པའི་ཐུག་པ་ལ། མར་མ་བླུགས་པ་བྱས་རྩམ་པའི་ཐུག་པ་ཅིག་ཁྱེད་རྣམས་ལ་བཏུང་དང་། དང་པོ་རྩམ་པའི་ཐུག་པ་ཅིག་བསྐོལ། མར་མ་བླུགས་པ་ཅིག་གཅིག་བཏུང་དང་། ད་དེ་ལབ་དུས་གང་ལ་ཉམས་མྱོང་ཟེར་ནས་བསགས་དགོས་རེད་བ། ད་ཁོ་རྩམ་པ་དེ་བསྐོལ་ནས་དེ་ལ་མར་ཅིག་བླུགས་ནས་ཅིག་བསྐོལ་དང་། ད་ཁོ་གཉིས་བཏུང་ནས་འདྲ་གི་འདུག་མི་འདུག་ལྟ་དང་། མར་བླུགས་མཁན་དེ་འཇམ་ཀྲོག་ཀྲོག་ར་འཇམ་པོ་པ་མཉེན་པོ་ཞིམ་པོ་ཞིམ་པོ་ཞིག་ མར་མེད་མཁན་ཁོ་གཅིག་ད་རོག་རོག་རེད། ཙག་གི་རེད། ཙག་མ་བདེ་བར་ཞིག་ཡོད་དེ་ནི། འོ་དེ་ཡིན་ཙང་རྩམ་པའི་ནང་ལ་མར་བླུགས་པ་ནང་བཞིན། རྩམ་ཐུག་ལ་མར་བླུགས་པ་ནང་བཞིན་འཇམ་ཐིང་ངེ་འགྲོ་གི་རེད་གསུངས་པ་རེད་ད། འོ་དེ་འདྲ་པོ་དགོས་ཀྱི་རེད། སྟོང་ཉིད་རྟོགས་མཁན་དེ། སློབ་དཔོན་ཨཱརྱ་དེ་བའི་ཞལ་ནས། སློབ་དཔོན་ཨཱརྱ་དེ་བ་དེ་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་རེད། ཕལ་ཆེར་ལོ་འདི་ནས་ཡར་ལོ་2000་ལྷག་ཙམ་ཕྱིན་ཚར་རེད། ལོ་2000་ལྷག་ཙམ་རེད་ད། ང་ཚོ་ནང་པ་སངས་རྒྱས་ཆོས་ཡག་པོ་རེད་ཟེར་དུས་རྒྱུ་མཚན་ཅི་རེད། ལོ་2000་སྔོན་ལ་ཆོས་བཤད་པ་འདི་ད་ལྟ་འདི་བཤད་པ་ན་ཏག་ཏག་འགྲིག་རེད། སྔས་མ་ཀླད་པ་རྙིང་པའི་སྐད་ཆ་རེད་བཤད་དེ། ད་དེ་རིང་སང་ད་ག་པར་འགྲོ་གི་འདུག་ཟེར་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ནང་པའི་ཆོས་ལ། ཆོས་ལུགས་གཞན་དག་དེ་ཚོ་སྐད་ཆ་བཤད་དུས་སྔས་མ་བཤད་པ་དེ་དེ་དུས་གང་ལ་མི་ཏག་ཏག་ཡིན་གྱི་རེད། ཡག་པོ་ཡོད་ཀྱི་རེད། ད་ད་ལྟ་བཤད་ད་སུ་གཅིག་ལ་ལམ་འགྲོ་མ་རེད། ག་བ་ག་བ་དེ་འདྲ་ཡོང་མ་རེད་ཟེར། ནང་པའི་ཆོས་ལ་དེ་ཡོད་མ་རེད། ད་ཡག་ཅིག་ལ། ལོ་2500་སངས་རྒྱས་གསུངས་པ་དེ་དེ་རིང་སང་གསུངས་པ་ནས་ཕ་རེཤ་ད་ལྟ་རང་གསུངས་པ་ནང་བཞིན་རེད། ཚང་མའི་བློ་ལ་འགྲོ་པོ། རེ་ལེ་ཝེན་ཊི་ཨིན་ཇི་ནང་ལ་ཡིན་ན། ཏག་ཏག་འགྲིག་འགྲོ་རེད། ག་པར་བཞག་གི་ན་ཏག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 ་ཁོ་རང་འགྲིག་འགྲོ་རེད་ད། ད་ངས་དེ་གཞན་དག་ཆོས་ལུགས་དེ་ཚོ་སྐད་ཆ་བཤད་པ་དེ་གལ་ཏེ་སྔས་མ་ད་མི་འགྲིག་ག་པར་བཞག་ཡིན་ན་མི་འགྲིག་ཡོད་ཀྱི་རེད། ད་དེ་པར་བཞག་ན་ཁྱོན་ནས་ད་འགྲིག་གི་ཡོད་མ་རེད། ད་བཞག་ས་རེ་མ་རྙེད་པ་བཟོ་འདྲ་ཅིག་ཡོད་དེ། འོ་རྒྱུ་མཚན་དེ་ཡི་ཕྱིར་སློབ་དཔོན་ཨཱརྱ་དེ་བའི་ཞལ་ནས། ད་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ལོ་2000་ལྷག་ཙམ་ཅིག་སྔོན་ལ། འོ་ཁོང་གིས་ཆོས་རྣམས་ཀུན་གྱི་གནས་ལུགས་སྟོང་པར་འདུག་གམ་མི་འདུག་ཆོས་ཀུན་གྱི། འོ་ཆོས་རྣམས་ཀུན་གྱི་གནས་ལུགས་སྟོང་པར་འདུག་གམ་མི་འདུག་སྙམ་དུ། ཐེ་ཚོམ་ཟོས་པ་ཙམ་གྱིས་ཀྱང་སྲིད་པ་ཧྲུལ་པོར་གྲོལ་བར་གསུངས། ས་མ་མ་མ། ཧང་སང་ཡ་ད་སྟོང་ཉིད་ཟེར་མཁན་དེའི་སྐོར་ལ་ཏོག་ཙམ་ཅིག་ཕར་སྒོམ་ཡ་བསམ་བློ་བཏང་ནས། ཆོས་འདི་ཐམས་ཅད་དེ་བདེན་པ་ཡོད་ན་མེད་ན་སེམས། ཅོག་ཙེ་ཞིག་ལབ་ད་ལབ་ཀྱི་འདུག་ཅོག་ཙེ་དེ་དངོས་གནས་རང་བདེན་པ་རེད་འདུག་མི་འདུག་དེ་ཙམ་གྱིས་བརྟག་དཔྱད་བྱས་པ་ཙམ་གྱིས་ཡང་ཉོན་མོངས་མང་པོ་ཅིག་རྩ་བརླག་བཏང་གི་རེད་གསུངས་ད། ད་དངོས་གནས་རང་སྟོང་ཉིད་སྒོམ་དགོས་ན་དངོས་གནས་འདི་སྐད་ཐམས་ཅད་འདི་ལ་ཅོག་ཙེ་ཟེར། ཅོག་ཙེ་ཟེར་བའི་མིང་བཏགས་ས་སྙིང་པོ་སྤུ་ཙམ་མི་འདུག་སྐར་མ་རབ་འབྲིང་མ་མེད་པ་རབ་མེད་དང་། སྒྱུ་མ་ཟིལ་པ་ཆུ་བོ་དང་། རྨི་ལམ་གློག་དང་དེ་འདྲ་བ། འདུས་བྱས་ཆོས་རྣམས་འདི་ལྟར་ཐམས་ཅད་རང་བཞིན་སྒྱུ་མའི་རང་བཞིན་རེད་དོ། མི་རྟག་པ་རང་བཞིན་རྟག་པ་བརྟན་པ་སྤུ་ཙམ་མི་འདུག་འདི་དག་ཆགས་ཞེན་སྤུ་ཙམ་བྱེད་དགོས་དོན་མི་འདུག་བསམ་པ་དེ་ཚོ་ད་སྟོང་ཉིད་རེད་དེ། སྟོང་ཉིད་ལ་ཕར་འགྲོ་གི་ཡོད་ད། ད་དེ་ཚོ་སྙིང་པོ་མི་འདུག་པ་གི། སྐྱེ་ལེ་སྡོང་པོ་ནང་བཞིན་རེད། སྐྱེ་ལེ་སྡོང་པོ་ཞིག་ཕ་གིར་ཁེལ་ནས་མི་གཅིག་ཧ་མ་གོ་གི། སྐྱེ་ལེ་སྡོང་པོ་དེ་དེ་སྔ་ཁྱོན་མཐོང་མ་མྱོང་གི་གོ་གི། ད་ཁོ་ཅོག་ཙེ་བཟོ་ཡ་འདོད་པ་ཡོད་རེད། ཅོག་ཙེ་བཟོས་ད་ཤིང་ཁྱོན་ནས་རག་གི་ཡོད་མ་རེད། ཕ་གིར་སྐྱེ་ལེ་སྡོང་པོ། ད་ཤིང་འདི་ངས་འདི་ཕར་གཏུབ་བྱས་ངས་ཅོག་ཙེ་བཟོ་དགོས་འདུག་བསམ་པ་རེད། ད་དང་པོ་ཕྱི་ལོགས་ལ་པགས་པ་ར་ཅིག་རེད། པགས་པ་ཅིག་ཕར་བཤུས། ཡང་བསྐྱར་པགས་པ་རེད། པགས་པ་ཞིག་ཕར་པགས་པ་བཤུས། ནང་ལོགས་ལ་མཁྲེགས་པོ་ཟེར་ཅིག་བསྟན། སྙིང་པོ་མི་འདུག་བ། དེ་འདྲ་པོ་རེད། ངོ་མ་བྱས་ན་ཁ་རི་ཁ་ཐུག་བཤད་པས་ན། སྙིང་པོ་སྤུ་ཙམ་མེད་དེ་འགའི་གི་རང་བཞིན་མངོན་སུམ་དུ་རྟོགས་སོང་ན། ཤེས་སོང་ན། དེ་སྟོང་ཉིད་ཀྱི་དོན་ལ་ཉེ་འགྲོ་གི་ཡོད་རེད། དེ་འདྲས་རེ་རེ་ཁྱེད་རང་གིས་བསྒོམས་སོང་ན། བསྐལ་པ་ནས་བསགས་པའི་གི་ཉོན་མོངས་དུག་གསུམ་དེ་གའི་དེ་ཕར་ལམ་སང་རྩ་བཏོ་བཟོ་གི་རེད་ཟེར། སྙིང་པོ་རོབ་ཏོ། མགྱོགས་པོ་མགྱོགས་པོ་འཕྲོ་བརླག་འགྲོ་ཡས་ཀྱི་ཐབས་ཤེས་བཏང་དགོས་གོ། འོ་དེ་འདྲས་ད་སྟོང་ཉིད་རང་སྒོམ་གྱི་ཡིན་ན་ད་ག་ཚོད་ཕན་ས་རེད་ད། ཅུང་ཟད་ཙམ་གྱིས་ཆོས་རྣམས་ཀུན་གྱི་གནས་ལུགས་དེ་སྟོང་པ་རེད་དོ་མི་འདུག་བསམ་པའི་གི་ཐེ་ཚོམ་ཙམ་དེ་ཐེ་ཚོམ་ཙམ་ཞིག་ཁྱོད་རང་གི་སེམས་ལ་སྐྱེས་པ་ཡིན་ན་ཡང་། སྲིད་པ་ཧྲུལ་པོར་འགྲོ་བ་ཡིན། སྲིད་པ་ཁམས་གསུམ་གྱི་འཁོར་བ་ནང་ལ་སྐྱེ་བ་ལེན་ཡ་འདི་ཚོ་རྩ་མེད་དུ་བཏང་འགྲོ་དགོས་རེད་གསུངས་ཏེ། སྲིད་པ་ལ་སྐྱེ་གི་མ་རེད་གསུངས་ཏེ། ཐེ་ཚོམ་སྐྱེས་ན་ཡང་། ད་ང་ཚོ་ཐེ་ཚོམ་སྐྱེ་གི་ཡོད་མ་རེད། ད་ཅོག་ཙེ་རེད། ཅོག་ཙེ་ད་ཅོག་ཙེ་རང་རེད་བསམ་གི་རེད་མ་གཏོགས། ཁྱེད་རང་ལག་པ་ལ་མོ་བེལ་ཅིག་འཁྱེར་བས་ན་དེ་ད་མོ་བེལ་རང་རེད་བསམ་གི་རེད་མ་གཏོགས། མི་གཞན་དག་ཅིག་གིས་འདི་མོ་བེལ་མ་རེད་ད། འདི་ད་བཙོག་པ་རེད་ལབ་ད། ང་ཁྱེད་ད་འཁྲུག་པ་རྒྱག་ཉེན་ཁ་ཁོ་ལ། ངས་མོ་བེལ་ལ་འཁྲུག་འདི་འདི་སྐྱག་པ་ལབ་སོང་ཟེར། འཁྲུག་པ་རྒྱག་ག་རེ་བྱེད། འདི་ལ་འདི་ག་ཚོད་ཆགས་ཞེན་ཡོད་བདེན་པ། ངོ་མ་བྱས་ན་ཡོད་མ་རེད། སྔས་མ་ག་རེ་ད་ངས་ད་དུས་ཚོད་འཕྲོ་བརླག་འགྲོ་གི། སྒྲུང་ཞིག་བཤད། སྒྲུང་བཤད་ལ་ཁྱེད་རང་ཚ་དགོས་རེད། སྔས་མ་མི་གཅིག་ཡོད་རེད། ཁོ་ལ་དགེ་རྒན་གྱི་རྩ་ལ་སློབ་སྦྱོང་བྱེད་ག་ཕྱིན་པ་རེད། དགེ་རྒན་རྩ་ལ་སློབ་སྦྱོང་བྱེད་ག་འགྲོ་དུས་གང་ན། དེ་དགེ་རྒན་དེ་ལ་གཅིག་འབུལ་ཡས་གང་ཡང་མེད་པ་སོང་ཙང་རྗེས་མ་སློབ་སྦྱོང་བྱེད་པ་ད། ར་གཅིག་འབུལ་ཡིན་ས་ར། ར་མོ་གཅིག་འབུལ་རེད། ར་མོ་གཅིག་འབུལ་ནས་རྗེས་མ་ཡག་པོ་སོང་། རྗེས་མ་དེ་ཁོ་སློབ་སྦྱོང་བྱས་ནས་དེ་དགེ་རྒན་དེ་ར་དེ་ལ་སྤུ་གུ་སྐྱེས་སོང་། སྤུ་གུ་སྐྱེས་ཡོང་དུས་གང་ལ་ཁོ་གིས་ད་རྗེས་མ་ཚུར་ཡོང་དུས་གང་ན་དགེ་རྒན་དེ་གིས་ད་ང་ལ་ར་དེ་སྤུ་གུ་སྐྱེས་སོང་། ད་ཁྱེད་རང་འདི་འཁྱེར་རྒྱུགས་གསུངས་འདུག་ར་ཕྲུག་གཉིས་སྐྱེས་ནས་ར་ཕྲུག་གཉིས་དེ་ཁྱེད་རང་འཁྱེར་རྒྱུགས། ད་དེ་འཁྱེར་རྒྱུགས་ཟེར་ནས་ཁོས་ར་ཕྲུག་གཉིས་དེ་འཁྱེར་ནས་སྐབས་འགར་ད་ར་དེ་ཆུང་ཆུང་ཡིན་པ་སོང་ཙང་དཔུང་པའི་སྒང་ལ་འཁྱེར་འགྲོ་གི་ཟེར་རོ། སྐབས་འགའ་ལ་མར་ཁྲིད་འགྲོ་དགོས་ཟེར་གོ། དེ་འདྲའི་འགྲོ་དུས་གང་ལ། རྒྱབ་ལོགས་དེ་བ་ལ་ནི་རྐུན་མ་ཁ་ཤས་ཅིག་གིས་ད་འོ་ད་ཕ་གི་མི་དེ་གིས་ཕ་གི་ར་ཅིག་ཁྱེར་ཤག་དེ་རིང་ང་ཚོ་ཁ་ལག་ཟ་ཡ་བྱུང་མ་སོང་། ཁོ་ཟིན་བྱས་ར་དེ་འཕྲོག་འདུག་ད་ར་ག་འདྲས་འཕྲོག་གི་ཡིན་པ་ཟེར། ད་མི་གཅིག་མགོ་སྐོར་བཏང་། མི་གཅིག་མར་ཡོང་ཅིག་ངས་ད་མགོ་སྐོར་བཏང་གི་རེད་ད། ཁོའི་མདུན་ལ་ཕྱིན་བྱས་ཨ་གྲོགས་པོ་ཁྱེད་ག་པར་ཕྱིན་ཡིན་པ་ཟེར་ན། དེ་ག་ང་དགེ་རྒན་རྩ་ལ་ཕ་གི་ཕྱིན་སོང་། དེ་ནི་ངས་སྔས་མ་ར་ཅིག་ཕུལ་བ་ཡིན། དེ་ནི་ར་དེ་ལ་སྤུ་གུ་སྐྱེས་སོང་། དེ་ང་ལ་གནང་སོང་ཟེར་ལབ་རེད། ལབ་དུས་གང་ལ་ཨ་ར་ག་པར་ཟེར། དེ་ད་ར་རེད་མི་འདུག་དེ་ད་ཁྱི་རེད་འདུག་བ་ཟེར། དེ་ཁོས་ཟེར་གི་རེད། མ་རེད་མ་རེད། འདི་ད་ར་རང་རེད་ཟེར། ར་རང་རེད་ཟེར་ཁོ། དེ་མ་རེད་མ་རེད། འདི་ད་ཁྱི་རེད་ཤག་ཟེར། ད་ཁོང་ཚོ་མགོ་སྐོར་བཏང་གི་རེད་ད་རྐུན་མ་དེ། དེར་འདི་ཁྱི་རེད་དོ། དེ་དགེ་རྒན་འདི་ཁྱེད་རང་ལ་མགོ་སྐོར་བཏང་ཡིན་ཟེར་རེད། ཁྱེད་རང་ར་སྤྲད་མི་འདུག་ཁྱི་སྤྲད་འདུག་ཟེར། མ་རེད་མ་རེད། འདི་ད་ར་རང་རེད་ཟེར་ཁོ་དེ་ཕྱིན་འདི་ཡིན་ནའི་དེ་ཁོ་འོ་ན་ང་ཧ་མ་གོ་ཟེར་ཁོ་ཕྱིན་པ་རེད། དེ་ཁོ་ག་ཤེད་ཅིག་ཕར་ཕར་ཟེར། འདི་འདྲ་རྐུན་མ་དེ་གི་རོགས་པ་གཞན་དག་ཅིག་ཕ་གི་བསྡད་དེ། རོགས་པ་དེ་ཡོང་ཚེ་ཨོ་ཁྱེད་ཁྱི་ཁྲིད་ནས་ག་པར་འགྲོ་གི་ཡིན་པ་ལབ། དང་པོ་དང་། ཁོ་ཡ་མཚན་ཡ་ག་ད་ཅི་མི་དེ་ར་དེ་ལ་ཡ་ཁྱི་ལབ་སོང་། ཡང་ད་ལྟ་ཡ་ཁྱི་ལབ་སོང་། ག་རེ་ཡིན་ན་བསམ་རེད། ད་དེ་ཐེ་ཚོམ་བྱས། ད་ར་རེད་ད་ངོ་མ། ད་ཁོའི་སེམས་གཏིང་ན་ཨ་ད་ཁྱི་དེ་ཁྲིད་ནས་ག་པར་འགྲོ་གི་ཡིན་པ་ཟེར། ཁོས་ཟེར་འདི་ཁྲིད་ཁྱི་མ་རེད་ར་རེད་ཟེར་འདུག་ཁྱི་ལ་དེ་ར་ཟེར་གི་འདུག་བསམ། ད་ལྟ་ཕ་ཁོའི་རྐུན་མ་དེ་དེ་ལབ་ཡོད་དུས་གང་ཁོའི་སེམས་ནང་ལ་དོགས་པ་སྐྱེས་སོང་། ཨ་ད་ག་རེ་ཡིན་ན། ར་ད་ཡིན། ཁོ་མི་གཉིས་ཀྱིས་ར་འདི་ལ་ཁྱི་ལབ་སོང་བསམ། ད་ཅི་ཕ་དེ་དང་དེ་ཁོ་ཕར་ཕྱིན་དུས་མི་གསུམ་པ་དེ་ལས་ཁོ་གསུམ་ཀ་རྐུན་མ་རེད། ད་ཁོ་ཚོ་ཁ་མཐུན་རེད། རྐུན་མ་དེ་ཡང་ཕར་ཚུར་སླེབས་དུས་གང་ལ་ལམ་སང་ཁོ་ར་ཕ་གི་ལ་ནི་ཡ་གྲོགས་པོ་ཁྱི་ཁྲིད་ནས་ག་པར་འགྲོ་གི་ཡིན་པ་ཟེར་ལབ་ལམ་སང་། དེ་ལབ་དུས་གང་ལ་ཁོ་ད་ཡ་མཚན་ན་ཅི་དགེ་རྒན་དེ་གིས་ང་ལ་མགོ་སྐོར་བཏང་ཡིན་ས་རེད། ར་མ་སྤྲད་པ་ཞིག་ཁྱི་སྤྲད་པ་ཡིན་ས་རེད་བསམ། དེ་གཡུག་བཞག་རེད། ཁོ་ཕྱིན་པ་རེད། ད་ར་ལ་ཡི་ཁྱི་བསམ་བློ་འཁོར་གི་འདུག་བ་ད་ལྟ། དེ་ནི་ག་རྐུན་མ་གསུམ་པོ་དེ་ཏག་ཏག་བསྒྲིགས་དེར་ཁོ་ནི་ར་དེ་ཁྱེར་ནས་ཟ་ཡ་ཁྱེར་ཕྱིན་པ་དེ། ཁོ་ལ་ར་སོང་། རྐུན་མ་གསུམ་ལ་ར་སོང་། དེ་ཡིན་ཙང་ཁོག་པ་རྒྱག་ནས་ཕར་ཚུར་བསྒྱུར་སོང་ན་དེ་དེ་འདྲའི་བསྒྱུར་ཡས་འདུག་ག་ངས་ཟེར་ན། བསྒྱུར་ཡས་ཡོད་རེད། དོན་དུ་ག་རེ་ཟེར་གི་རེད། དེ་ཅོག་ཙེ་ལབ་དུས་གང་ལ་འདི་ཅོག་ཙེ་མ་རེད། འདི་ལ་ཅོག་ཙེ་མ་ལབ་པ་ཞིག་འདི་ལ་ག་རེ་ལབ་དགོས་འདུག་ཧ་ཡང་ཟེར་ལབ་ན། མི་ཚང་མ་གད་མོ་བགད་གི་རེད་བ། ཅོག་ཙེ་ལ་ཧ་ཡང་ལབ་གི་འདུག་ཟེར་གི་རེད་བ། ད་ཕ་ཧ་ཡང་ལབ་པ་དང་ཅོག་ཙེ་ལབ་པ་གཉིས་ལ་ཁྱད་པར་སྤུ་ཙམ་ཡོད་མ་རེད། ངོ་མ་བྱས་ན། གཉིས་ཀ་རྫུན་པ་རེད། གཉིས་ཀ་རྫུན་པ་རེད། ཅོག་ཙེ་ལ་དེ་ལ་བཙལ་ག་འགྲོ་ན་རྙེད་ཡོད་མ་རེད། ཧ་ཡང་གི་དེ་དེ་ལ་བཙལ་ག་འགྲོ་ན་ད་རྙེད་ཡོད་མ་རེད། འོ་དེ་ཡིན་ཙང་ད་བསམ་བློ་གཏོང་ད་དོན་དུ་དེའི་སྟེང་དུ་ཅོག་ཙེ་མེད་ན་ཡང་ཅོག་ཙེ་ཡོད་བསམ་པའི་བློ། ང་མེད་ན་ཡང་ང་ཡོད་བསམ་གི་འདུག་བ། འོ་དེ་ཕྱིན་ཅི་ལོག་གི་བློ་རེད། འདི་མེད་པ་བཟོ་དགོས་རེད། འདི་སྟོང་ཉིད་ཀྱི་ལྟ་བ་རེད། དངོས་པོའི་གནས་ཚུལ་ག་རེ་ཡིན་པ་རྟོགས་དགོས་རེད། འོ་དེ་མེད་པ་ཞིག་དངོས་པོའི་སྣང་ཚུལ་གང་ཡིན་པ་ད་ག་རང་ཡིན་བསམ་གྱི་འདུག་ན་འཁྲུལ་འགྲོ་གི་རེད། འོ་རྒྱུ་མཚན་དེ་ཡི་ཕྱིར། སྟོང་ཉིད་རྟོགས་ཡ་ལ་ཅུང་ཟད་ཅུང་ཟད་སེམས་ཀྱི་ནང་ལ་ཏོག་ཙམ་བསམ་བློ་བཏང་སོང་ན་ཡང་། ཉོན་མོངས་པ་མང་པོ་རྩབ་རུལ་སྲིད་པ་རྩབ་རུལ་དུ་བཏང་གི་ཡིན་ཟེར་ལབ་འདུག་སྟེ། དེས་ན། སྟོང་པ་ཉིད་ཀྱི་དོན་ཕྱིན་ཅི་མ་ལོག་པ་ཞིག་རྟོགས་ན་སྟེ། སྟོང་ཉིད་ཀྱི་དོན་ཕྱིན་ཅི་མ་ལོག་པ་ཅིག་རང་གི་རྒྱུད་ལ་མངོན་སུམ་དུ་རྟོགས་སོང་ན། སྨན་དཔའ་བོ་ཆིག་ཐུབ་དང་མཚུངས་ཏེ། ལམ་གྱི་ཆོས་ཐམས་ཅད་དེའི་ཁོང་ན་ཡོད་གསུངས་ཏེ། སྨན་དཔའ་བོ་ཆིག་ཐུབ་ནང་བཞིན་རེད། ན་ཚ་ཚང་མ་དྲག་འགྲོ་ཡ་ཡོད་པ་ནང་བཞིན། སྟོང་ཉིད་ཡང་དག་པ་ཅིག་རང་གི་རྒྱུད་ལ་རྟོགས་སོང་ན། ཆོས་ཐམས་ཅད་དེའི་ནང་ལ་འདུས་ཚར་བ་རེད་གསུངས། ད་སྟོང་ཉིད་དང་ཁམས་གསུམ་འཁོར་བ་ལས་ཐར་འགྲོ་གི་རེད། སྟོང་པ་ཉིད་རྟོགས་པའི་ཁོང་ན་ལམ། སྟོང་པ་ཉིད་རྟོགས་པའི་ཁོང་ན། ལམ་ཕྱི་ཆོས་ཐམས་ཅད་ཇི་ལྟར་ཡོད་ཞུས་པས། སྟོང་ཉིད་རྟོགས་ཚར་བའི་རྗེས་ལ་རེད། སྟོང་པ་ཉིད་རྟོགས་པའི་ཁོང་ན་རེད་པ། སྟོང་པ་ཉིད་རྟོགས་པའི་ཁོང་ན་ལམ་ཕྱི་ཆོས་ཐམས་ཅད་ཇི་ལྟར་ཡོད་ཞུས་པའི་ཆོས་གཞན། ལམ་ཕྱི་ཆོས། ལ། ལམ་གྱི། འོ་ད་འདི་ཕ་ཡི་ཆ་གུ་ཕྱིའི་བྲིས་ཤག་སྟོང་པ་ཉིད་རྟོགས་པའི་ཕ་རོལ་ན་ལམ་གྱི་ཆོས་ཐམས་ཅད་ཇི་ལྟར་ཡོད་ཞུས་པས། སྟོང་ཉིད་རྟོགས་ཚར་བ་བྱས་ན་འདིའི་རྗེས་ལ་ད་ཆོས་གཞན་དག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཆོས་གཞན་ནི་ལམ་གྱི་ཆོས་ཐམས་ཅད་ཕ་རོལ་ཏུ་ཕྱིན་པ་དྲུག་ཏུ་འདུས་ཏེ། སྟོང་ཉིད་ཀྱི་དོན་ཕྱིན་ཅི་མ་ལོག་པ་ཞིག་རྟོགས་ན། ཕྱི་ནང་གི་དངོས་པོ་མཐའ་དག་ལ་ཞེན་པ། འདོད་པ། འཛིན་པ། ཆགས་པ་མེད་པ་ཆགས་འགྲོ། ཞེན་པ་མེད་པ་ཆགས་འགྲོ་གི་རེད། འདོད་པ་མེད་པ་ཆགས་འགྲོ་གི་རེད། འཛིན་པ་མེད་པ་ཆགས་འགྲོ་གི་རེད། ཆགས་པ་མེད་པ་ཆགས་འགྲོ་གི་རེད། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྒྱུན་ཆད་མེད་པར་ཡོད། སྟོང་ཉིད་རྟོགས་ཚར་སོང་ན་ཟེར་བ། འདིའི་རྗེས་སུ་ལམ་ཕྱིན་ཅི་མ་ལོག་པ་མངོན་སུམ་དུ་རང་གི་རྒྱུད་ལ་རྟོགས་ཚར་དུས་གང་ལ་ཕྱིའི་དངོས་པོ་ནང་གི་དངོས་པོ་ཐམས་ཅད་ལ་ ཆགས་ཞེན་སྤུ་ཙམ་མེད་པ་ཆགས་འགྲོ་གི་རེད། སྟོང་ཉིད་རྟོགས་སོང་ན། ཆགས་ཞེན་སྤུ་ཙམ་མེད་པ་རྟོགས་འགྲོ་གི་རེད། དེ་ཡིན་དུས་གང་ལ་ཁྱེད་རང་གིས་དེ་ལ་ཆགས་ཞེན་ཡོད་ན་ད་བཏང་ཐུབ་མ་རེད། སྦྱིན་པ་བཏང་ཐུབ་མ་རེད། དེ་ཙང་ཆགས་ཞེན་སྤུ་ཙམ་མེད་པ་ཆགས་འགྲོ་གི་རེད། དེ་ནི་ག་རེ་དེ་ཡར་མཆོད་པ་ཕུལ་ཡ་མར་སྦྱིན་པ་བཏང་ཡ་དེ་ཐོགས་པ་ཡོད་མ་རེད། སོ་སོའི་ལུས་སྦྱིན་པ་བཏང་ཟེར་ནས་བཏང་ཐུབ་ཀྱི་འདུག་བ། འོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྒྱུན་ཆད་མེད། འཛིན་ཆགས་མེད་པ་ལ་མི་དགེ་བའི་དྲི་མ་མི་གོས། འཛིན་པ་དང་ཆགས་པ་ཡང་དེ། འཛིན་པ་ཟེར་ན་སེམས་ཀྱི་ནང་ལ་འཛིན་པ། ཆགས་པ་ཆགས་ཞེན། འོ་དེ་མེད་ན་མི་དགེ་བའི་དྲི་མ་ཅུང་ཟད་ཙམ་ཡང་མེད་པའི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རྒྱུན་ཆད་མེད་པ་ཡོད། དེ་ལ་ང་དང་ང་ཡིར་འཛིན་པའི་ཁོང་ཁྲོ་མེད་པས་བཟོད་པའི་ཕ་རོལ་ཏུ་ཕྱིན་པ་རྒྱུན་ཆད་མེད། ང་ང་ཡིར་འཛིན་པ། ང་དང་ང་ཡི་ཟེར། ང་ཟེར་དུས་སོ་སོ་ལ་རྩ་ཆེན་པོ་འཛིན་པ། ངའི་ལག་པ། ངའི་ཨ་ཕ། ངའི་ཨ་མ། ངའི་རྒྱུ་ནོར། ངའི་ཅ་ལག་ལབ་སོང་ན་ང་ཡིར་འཛིན་པ་རེད། ང་དང་ང་ཡིར་འཛིན་པ་གཉིས་དེ་ཕར་མེད་པ་ཆགས་སོང་ན། འོ་དེ་ག་རེ་རེད་འདུག་ཟེར་ན་བཟོད་པའི་ཕ་རོལ་ཏུ་ཕྱིན་པ་རྒྱུན་ཆད་མེད་པ་ཁྱེད་རང་རྒྱུད་ལ་ཡོད་རེད། དེ་རྟོགས་པའི་དོན་ལ་སེམས་མངོན་པར་སྤྲོ་བ་དང་ལྡན་པ་བརྩོན་འགྲུས་ཀྱི། འོ་སྟོང་ཉིད་རྟོགས་སོང་ན་སེམས་ལ་སྤྲོ་བ་སྐྱེ་གི་འདུག་ན་དགའ་གི་འདུག་ན་དེ་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་རྒྱུན་ཆད་མེད་པ་རང་གི་རྒྱུད་ལ་ཡོད། དེ་ལ་དངོས་པོ་འཛིན་པའི་གཡེང་བ་དང་བྲལ། འོ་དངོས་པོ་རེད་དོ་བསམ་པའི་དེ་ལ་འཛིན་པ་ཆགས་ཞེན་སེམས་གཡེང་སོང་ན་གཡེང་བ་དེ་བྲལ་སོང་ན་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་རྒྱུན་ཆད་མེད་པ་ཡོད། གང་ལ་ཡང་འཁོར་གསུམ་དུ་རྟོག་པའི་ཡིད་དང་བྲལ། འཁོར་གསུམ་དམིགས་མེད་ཀྱི་རྩིས་ཟིན་པ་གོ་རེད་ད། ད་འཁོར་གསུམ་དམིགས་མེད་ཀྱི་རྩིས་ཟིན་པ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྒྱུན་ཆད་མེད་པ་ཡོད་གསུངས། ཡ་ད་དེ་བཞག་ན་རེད་བ། ད་དུས་ཚོད། འོ་ད་དེ་བཞག་ན་ཏག་ཏག་རེད། དེ་འདིར་ཡང་དུས་ཚོད་ཏོག་ཙམ་མང་དྲགས་ས་རེད། དེ་བཞག་མདོར་ན་ག་ད་ཅིང་ད་ང་ཚོ་འགོ་དང་པོ་ནས་ཚུགས་པ་དེ་དེ་རིང་གི་ཆོས་བཤད་ཀྱི་རྣམ་གཞག་དེ་ཤུགས་ཆེ་བ་དེ་སྟོང་ཉིད་དང་སྙིང་རྗེ་གཉིས་ཀྱི་སྐོར་རེད་འདུག་བ། སྟོང་ཉིད་ཟེར་དེ་ཆོས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་པ། དེ་ལ་མངོན་སུམ་དུ་རྟོགས་སོང་ན་ཆགས་ཞེན་སྤུ་ཙམ་མེད་པ་ཆགས་འགྲོ་གི་རེད། ཆགས་ཞེན་མེད་སོང་ན་དེ་ཁམས་གསུམ་འཁོར་བ་ལས་ཐར་འགྲོ་གི་རེད། ང་ལ་འཛིན་ཞེན་མེད་ན་ངའོ་བསམ་པའི་བློ་དེ་ཆགས་པ་ཡོད་ན་དེ་ཁམས་གསུམ་འཁོར་བ་ལས་ཐར་གི་མ་རེད། མདོར་ན་ཤེས་བྱའི་ཆོས་དེ་ཐམས་ཅད་ལ་བརྟག་དཔྱད་ག་འདྲས་བྱེད་དགོས་རེད། ད་དེ་ཟེར་ད་ངས་དེ་རིང་དེ་ཟེར་ཉམས་ལེན་བྱེད་སྟངས་སོང་འདྲ་ཅིག་ག་རེ་རེད་འདུག་ཟེར་དུས་གང་ལ། ཕྱིའི་ཅ་ལག་ནང་གི་ཅ་ལག་ཕྱི་ནང་གཉིས་ཀྱི་དངོས་པོ་ག་འདྲས་ཞིག་མཐོང་བ་ཡིན་ན་ཡང་། དེ་ལ་རེད་དེ་རེད་དོ་བསམ་པའི་གི་བློ་དེ་དེ་ཚོ་ཉུང་དུ་བཏང་དགོས་རེད། དེ་མ་རེད། དེ་གའི་ཐམས་ཅད་ལ་བརྟག་དཔྱད་བྱས་ན་བདེན་པར་གྲུབ་ཀྱི་མི་འདུག་བསམ་པ་བརྟག་དཔྱད་བྱེད་དགོས། དཔྱད་པ། དཔྱད་པ་བྱེད་ཡོང་དུས་གང་དངོས་པོ་དེ་ཕར་ཕྱོགས་དེ་ལ་སོ་སོ་ཆགས་ཞེན་སྐྱེ་སའི་གི་ཡུལ་དེ། ཁོ་རང་བཞིན་གྱིས་མ་གྲུབ་པ། བདེན་པར་མ་གྲུབ་པ་ཅིག་ཧ་གོ་སོང་ན། དེ་ནི་ཆགས་ཞེན་དེ་ཚོ་བརླག་འགྲོ་གི་རེད། འོ་དེ་དུས་སྟོང་ཉིད་རྟོགས་དགོས་རེད་ད། འོ་དེ་འདྲའི་བསམ་ན་ད་ཆགས་ཞེན་དེ་ཆུང་དུ་བཏང་དགོས་རེད། ཆགས་ཞེན་ཆེ་ཤོས་དེ་དང་པོ་དེ་ལ་སོ་སོ་ལ་ང་ཟེར་དེ་ད་སྡུག་ཅན། བོད་པའི་ཡི་གེ་བྲིས་དུས་ག་ལ་ང་གུག་གུག་བྲིས་འདུག་བ། ཁ་ཐུག་ཡོད་མ་རེད་ད། ང་གུག་གུག་འདུག་བ། སྡུག་ཅག་ཡོད། འོ་རྒྱུ་མཚན་དེ་ཡི་ཕྱིར་ཆགས་ཞེན་དེ་དེ་ལ་ཆགས་ཞེན་ཉུང་ཏོག་ཙམ་ཉུང་དུ་བཏང་གི་ཡིན་ན་དེ་གཞན་དག་ཆགས་ཞེན་དེ་རང་བཞིན་གྱིས་ཏོག་ཙམ་དེ་ཉུང་དུ་འགྲོ་ཡ་གི་དེ་ཁོ་ཅན་སི་ཡོད་རེད། མདོར་ན་ངས་ཟེར་ཡ་དེ་ག་རེ་ལབ་དགོས་འདུག་ཟེར་དུས་གང་ལ་དུས་དང་རྣམ་པ་ཀུན་ཏུ་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་བྱེད། སེམས་བཟང་པོ་གཅིག་ཡིན་ན་ཆགས་ཞེན་ཉུང་དུ་འགྲོ་གི་རེད། ཆགས་སྡང་ཉུང་དུ་འགྲོ་གི་རེད། སོ་སོའི་ཕྱོགས་ལ་ཆགས་གཞན་དག་ལ་སྡང་ཕྱིན་གྱི་དེ་ཉུང་དུ་འགྲོ་གི་རེད། དེ་ཙང་སེམས་བཟང་པོ་བཟོ་ཡ་དེ་གལ་ཆེན་པོ་རེད། ད་ཡང་བསྐྱར་ངས་དེ་ལབ་པའི་མཇུག་དེ་ལ། འོ་དེ་ལབ་པ་ད་དགེ་བའི་རྩ་བ་བསགས་ཚད་གང་པོ་དེ་ཐམས་ཅད་མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བྱའོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།